ལས་བྱེད་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་བྱས་ནས་ཨ་མ་ལགས་ལ་ཐོག་མར་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཨ་མ་ལགས་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ལ། ལ་དྭགས་བུ་ཕྲུག་ཁྱིམ་སྡེ་ནང་ལོགས་ལ་ད་ལྟའི་ཆ་ལ་སློབ་ཕྲུག་1466་ཡོད་ཞེས་ནང་ལ་སྙན་སེང་ཞུ་ཡ་ཡིན། དེ་ནས་ང་ཚོའི་ལས་ཀ་གཉིས་པ་དེ་རྒན་གསོ་ཁང་རེད། རྒན་གསོ་ཁང་ནང་ལོགས་ལ་རྒན་འཁོགས་45་ཅིག་འདུག་ཞེས་སྙན་སེང་ཞུ་ཡ་ཡིན། དེ་ནས་ང་ཚོའི་ལས་ཀ་གསུམ་པ་དེ་རྒན་འཁོགས་གཞིས་ཆགས་ནང་ལོགས་ལ་ནད་གཅོང་དང་དེ་འདྲའི་གི་འཚོ་སྣོན་ཕུལ་དགོས་པའི་སློབ་ཕྲུག་ག་ཚ་རྒན་འཁོགས་དེ་རྒན་འཁོགས་221་ཅིག་འདུག་ཞེས་སྙན་སེང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡང་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེའི་ནང་ལོགས་ལ་དམིགས་བསལ་གྱི་ཁྱིམ་ཚང་གཅིག་2017་ནས་འགོ་བཙུགས་བྱས་ནས་18་ལ་དངོས་སུ་འགོ་བཙུགས་དུས་ཙམ་ནས་སློབ་ཕྲུག་ལྔ་བྱས། ད་ལྟའི་ཆ་ལ་ང་ཚོའི་དམིགས་བསལ་ཁྱིམ་ཚང་ནང་ལོགས་ལ་སློབ་ཕྲུག་12་ཅིག་འདུག་བཞིན་ཡོད་ཞེས་ནི་སྙན་སེང་ཞུ་ཡ་ཡིན། དེ་ནས་ལ་དྭགས་བུ་ཕྲུག་ཁྱིམ་སྡེ་དེ་ད་ལོ་ལ་ལོ་50་འཁོར་གྱི་ཡོད་རེད། བྱས་ཙང་དེ་གི་ལས་རིམ་མང་དག་ཅིག་ཡོད་པའི་ནང་ནས་དང་པོ་དེ་ང་ཚོས་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཅིག་ཏུ་སྙན་སེང་ཞུ་ཡ་ཡིན། བཀའ་དྲིན་རྗེས་དྲན་གྱི་ལས་རིམ་དེ་ཐོག་མར་ལ་དྭགས་བུ་ཕྲུག་ཁྱིམ་སྡེ་གིས་ད་བར་དུ་ལ་སློབ་ཕྲུག་9022་ཅིག་ལ་སློབ་སྦྱོང་ཕུལ་ཐུབ་པ་བྱུང་འདུག་འདི་གའི་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་སོང་ཙང་། ཨ་ནི་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཅིག་ཡོད་ཟེར་དུ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོའི་སློབ་གྲྭ་དེ་འགོ་ཚུགས་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ལ་ལོ་50འི་ནང་ལོགས་ལ་ཨ་མ་ལགས་དང་རྒན་བསྟན་འཛིན་ལགས་ཨ་ནི་ལས་བྱེད་རྒན་པ་རྣམས་ཀྱི་སྐུ་ལས་བསྐྱོན་ཡོད་པ་སོང་ཙང་། ཨ་ནི་དེ་འདྲས་ཀྱི་ང་ཚོ་གི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཅིག་ཡོད། ལྷན་དུ་ལ་རྒྱ་གར་གཞུང་མང་གཉིས་ལ་ང་ཚོས་ཀྱི་འདས་པའི་གི་ཕྱི་ཟླ་4པའི་ནང་ལོགས་ལ་རྒྱ་གར་བཀའ་དྲིན་ཆེ་ལ་དྭགས་ཐུགས་རྗེ་ཆེ་ཟེར་ནས་ཨ་ནི་ཡང་དེ་འདྲས་ཀྱི་ལས་རིམ་ཅིག་འདུག་ཞུས་ཟེར་ནས་དེ་ཨ་མ་ལགས་ལ་སྙན་སེང་མདོར་བསྡུས་ཅིག་ཞུ་ཡ་དང་། ཨ་ནི་ང་ཚོའི་ལས་རིམ་ག་རེ་བྱས་ཡོད་པ་ན་ཡང་འདས་པའི་གི་ལོ་50འི་ནང་ལོགས་ལ་སྐུ་ངལ་སྐྱོན་མཁན་འདི་གས་དེ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་གི་ལས་རིམ་ཅིག་དང་། ཨ་ནི་འཆར་གཞི་ག་རེ་ཡོད་པ་ན་ཡང་ཡོང་རྒྱུ་གི་ལོ་50་ལ་ད་ང་ཚོ་ག་འདྲ་བྱས་ནས་འདི་གས་དེ་མུ་མཐུད་ནས་འགྲོ་དགོས་ཀྱི་རེད། དཀའ་ལས་རྒྱག་དགོས་ཀྱི་རེད། ལྷག་པར་དུ་ཡང་འདས་པའི་གི་ལོ་3་དང་ལོ་5འི་ནང་ལོགས་ལ་ང་ཚོའི་སྐད་ཡིག་འདི་གཙོ་བོ་སྐད་ཡིག་གཉིས་དེ་དེའི་ནང་ནས་ཨ་ནི་བོད་ཡིག་དང་བོད་སྐད་དེ་རང་སྐད་ཤོད་རང་ཡིག་བྲིས་བྱས་ནས་དེ་འདྲས་ཀྱི་དམིགས་བསལ་གྱི་རྒན་ལགས་རྣམ་པ་ཚོ་གི་སྐུ་ངལ་སྐྱོན་གྱི་ཡོད་ཞེས་ཞུ་ཡ་དང་། ཨ་ནི་མཇུག་སྡོམ་དེ་ལ་ད་རིང་ཨ་མ་ལགས་དམིགས་བསལ་གྱི་ང་ཚོས་ད་ནི་སྔོན་མ་ལས་བྱེད་དང་མཉམ་དུ་ལ་འཛོམས་ཡ་གི་གོ་སྐབས་ཅིག་བྱུང་བ་རེད། ད་རིང་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་དུས་ད་ནི་ཁོང་རྣམ་པ་ཚོ་གི་ཨ་མ་ལགས་ཅིག་མཇལ་གྱི་འདོད་པ་དེ་དཔེ་མི་སྲིད་པའི་ཆེན་པོ་འདུག་ཡིན་དུས་ད་ནི་དེ་འདྲས་ཀྱི་དམིགས་བསལ་གྱི་ད་རིང་དགོངས་བཞེས་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཟེར་ནས་འདུག་ཞུ་ཡ་དང་། ཨ་ནི་ཨ་མ་ལགས་ཀྱི་བཀའ་སློབ་དེ་མ་ཞུས་སྔོན་ལ་ཐོག་མར་དེ་ལ་ང་ཚོའི་སློབ་ཕྲུག་བུ་མོ་བསམ་གཏན་ལགས་ནས་ཨ་ནི་ཁོ་རང་གི་སེམས་ཚོར་གྱི་སྙན་ཚིག་ཅིག་འདུག་ཟེར་ནས་ཨ་མ་ལགས་འབུལ་ལམ་ཞུ་ཡ་ཡིན་ཟེར་དེ་འདྲ་ཅིག་ཞུ་ཡ་ཡིན། ཚ་ཐུག་ཚིག་མི་འདུག་གས། ཁོ་ཚོ་ཚ་ཐུག་ཚིག་ག་ཡོད། དེ་སུ་ཊར་གོན་འདུག་བ། གངས་ཅན་བོད་ཀྱི་ཨ་མ། སྐུ་ཡི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་གཙོས་པའི་ད་རིང་འདི་གར་ཕེབས་པའི་དགེ་ལས་སློབ་ཕྲུག་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་བསམ་གཏན་ཉི་མ་འཛིན་རིམ་10པ་མཐོ་རིམ་ནང་སློབ་སྦྱོང་བྱེད་དང་བྱེད་བཞིན་པ། ད་རིང་གོ་སྐབས་བཟང་པོ་དེ་དང་བསྟུན་ནས་སོ་སོ་གི་སེམས་ཀྱི་མྱོང་ཚོར་ཏོག་ཙམ་ཞིག་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་ཨ་མ་ལགས་ཁྱེད་ཀྱིས་དུས་ཚོད་བཏོན་གནང་བྱས་ང་ཚོ་དགེ་ལས་སློབ་ཕྲུག་ཡོངས་ལ་ཡོངས་དང་ལྷན་འཛོམས་གནང་བ་དེ་ལ་གནང་བའི་གོ་སྐབས་གནང་བ་དེ་ལ་ཨ་མ་ལགས་བཀའ་དྲིན་ཆེ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་མང་པོ་ཞིག་གིས་ཨ་མ་ལགས་ཁོང་གི་ཞལ་རས་དེ་འདྲ་པར་དང་བརྙན་པར་བརྒྱུད་ནས་མང་པོ་མཇལ་ཡོད་དེ། ཡིན་ན་ཡང་ད་རིང་དངོས་སུ་མཇལ་བ་དེ་དངོས་གནས་བསོད་ནམས་དང་བསོད་བདེ་ཆེན་པོ་ཚོར་གྱི་འདུག་ཨ་མ་ལགས་ཐུགས་རྗེ་གནང་། ཨ་མ་ལགས་ཁྱེད་རང་གི་ཞལ་རས་མཇལ་དུས་དངོས་གནས་ཨ་མ་ལགས་ཁྱེད་རང་གི་སེམས་ལ་རྒྱུད་ལ་ཡོད་པའི་བྱམས་བརྩེ་དེ་མངོན་གྱི་འདུག་ལ། ཨ་མ་ལགས་མི་ཚེ་ཧྲིལ་པོའི་ནང་དཀའ་ལས་བརྒྱབ་པའི་འབྲས་བུ་ནང་འཚར་ལོངས་བྱས་དང་བྱེད་བཞིན་པའི་སློབ་ཕྲུག་ང་རང་ཚོ་སློབ་ཕྲུག་དང་དགེ་ལས་ཡོངས་རྫོགས་སེམས་གཏིང་ནས་དགའ་པོ་བྱུང་སོང་ལ་དགའ་བའི་མིག་ཆུ་ཡང་ཤོར་སོང་ཨ་མ་ལགས། ཨ་མ་ལགས་ཁྱེད་ནི་ང་ཚོའི་བུ་ཕྲུག་ཡོངས་ཀྱི་ཉི་མའི་ཉི་མ་དང་མཚན་མོའི་ཟླ་བ། ནག་ཁུང་ནང་གི་མུན་པ་སེལ་བའི་སྒྲོན་མེ་ཞིག་ཡིན་ཨ་མ་ལགས། ཨ་མ་ལགས། ལགས་ཁྱེད་ཀྱི་བཀའ་དྲིན་ནི། རི་རྒྱལ་ལྷུན་པོ་འདྲ་བའི་ཨ་མ་ལགས་ཁྱེད་ཀྱི་བཀའ་དྲིན་འདི་ནམ་ཡང་ཆད་པ་མི་འདུག་ཨ་མ་ལགས་ཁྱེད་ཀྱིས་ང་དང་ང་འདྲ་བའི་ངའི་མིང་སྲིང་སྟོང་ཕྲག་མང་པོ་ཞིག་ལ་ཨ་མ་ལགས་ཁྱེད་རང་ཤ་ལས་གཅེས་པའི་ཕྲུ་གུ་ལས་ལྷག་པའི་བྱམས་བརྩེ་གནང་བ་དེ་ལ་དངོས་གནས་སྙིང་ཐག་པ་ནས་ཤིན་ཏུ་བཀའ་དྲིན་ཆེ་ཞུ་ཡ་ཡིན་ཨ་མ་ལགས། འདི་ལོ་ཆ་བཞག་པ་ན་ང་ཚོ་སློབ་གྲྭ་འདི་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་གྱི་ཡོད་རེད། འདས་པའི་ལོ་50་རིང་ནང་ལ་ཨ་མ་ལགས་ཁྱེད་རང་མེད་ན་ང་ཚོ་ཇི་ལྟར་ད་ལྟ་བར་སླེབས་ཐུབ་ཀྱི་ཡོད་ལ། ཁྱེད་ཀྱིས་50་དུས་སྟོན་ནང་ཉིན་མཚན་མང་པོ་སྐུ་ལས་བསྐྱོན་པའི་འབྲས་བུ་ང་ཚོ་50་དུས་སྟོན་འདི་གཟི་བརྗིད་ངང་ནས་སྲུང་བརྩི་ཞུ་རྒྱུའི་གྲ་སྒྲིག་གནང་བཞིན་ཡོད། ད་རིང་གོ་སྐབས་བཟང་པོ་དེ་དང་བསྟུན་ནས་གུས་མོ་ངའི་སྙིང་ཁུང་རུས་པའི་གཏིང་ནས་རེ་བ་ཞུ་རྒྱུ་ལགས་ན། འཆར་ལ་ཉེ་བའི་ཕྱི་ཟླ་9་པའི་ཚེས་12་ཉིན་དབུ་བརྙེས་དུས་ཆེན་སྐབས། དབུ་བརྙེས་དུས་ཆེན་སྐབས། ཨ་མ་ཁྱེད་ཉིད་མེད་ན་ང་ཚོ་50་དུས་སྟོན་འདི་ཇི་ལྟར་སྲུང་བརྩི་བྱེད། ང་ཚོ་བུ་ཕྲུག་མིང་སྲིང་རྣམས་ཨ་མ་ཁྱེད་རང་དང་ལྷན་དུ་50་དུས་སྟོན་འདི་སྲུང་བརྩི་བྱེད་འདོད་འདུག་པས། ཨ་མ་ལགས་ཁྱེད་རང་ངེས་པར་དུ་ཕེབས་པའི་རེ་བ་དང་སྨོན་ལམ་ཡིད་ཆེས་བྱེད་བཞིན་ཡོད། མཐའ་མཇུག་དེ་ལ་ངས་ཚིགས་བཅད་གསུམ་དང་མཉམ་དུ་མཚམས་ཞུ་རྒྱུ་ཡིན། ཤ་ལས་གཅེས་པའི་རང་ཕྲུག་མ་ཡིན་ཀྱང་། རྒྱུད་ནས་ཆགས་པའི་བུ་ཕྲུག་ང་ཚོ་ཡིས། ཁྱེད་ལ་དྲིན་ལན་འཇལ་རྒྱུ་དཀའ་ནའང་། སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ང་ཚོས་འདེབས། ཨ་མ་ཁྱེད་ཀྱི་མཛད་པ་འཕྲིན་ལས་ནི། བུ་ཕྲུག་ཁྱིམ་སྡེ་གཅིག་པོ་མ་ཡིན་པས། འཛམ་གླིང་ཡོངས་ཀྱི་ཉམ་ཐག་བྱིས་པ་ལ། བརྩེ་བའི་གཟིགས་མཁན་གངས་ཅན་ཨ་མ་ཡིན། ང་དང་མ་ཡུམ་རྗེ་བཙུན་པད་མ་མཆོག་སོགས། མ་བུ་མཉམ་འཛོམས་བྱུང་བའི་དུས་བཟང་ནི། རྟེན་འབྲེལ་བཟང་བའི་ལས་བཟང་དུས་བཟང་ཡིན། སླར་ཡང་དེ་འདྲའི་སྐལ་བ་མྱུར་དུ་འཛོམས་མེད་ཤོག་ཐུགས་རྗེ་གནང་། བསམ་གཏན་ཆོས་སྒྲོན་ལགས་ཐུགས་རྗེ་གནང་། ཨ་ནི་དེའི་ཕྱིར་སློབ་མ་མཁའ་འགྲོ་ལེགས་འཛོམས་ལགས་ནས་ཨ་ནི་སྙན་ཚིག་ཅིག་འབུལ་ལམ་ཞུ་ཡ་ཞིག་ཞུ་ཡིན། མཁའ་འགྲོ་ལེགས་འཛོམས་ལགས། ཉིན་གུང་བདེ་ལེགས། སྐུ་ཁམས་བཟང་། བདག་མཁའ་འགྲོ་ལེགས་འཛོམས་འཛིན་རིམ་བརྒྱད་པ་མཐོ་རྒྱུགས་ནང་སློབ་གཉེར་བྱེད་བཞིན་པའི་སློབ་མ་ཞིག་ཡིན། དེ་རིང་གུས་མོ་ངས་རང་ཉིད་ཀྱིས་རྩོམ་པའི་ཨ་མ་ལགས་ལ་བསྟོད་པའི་སྙན་ཚིག་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། 1940་ལོ་ལ། ཡུལ་མཐའ་གངས་རིས་བསྐོར་བའི་ལྷ་ལྡན་ཞིང་གི་དབུས་སུ། སྐུ་ཡི་ཚེ་འཕོས་བཞེས་སོང་། བདག་གི་གཅུང་པོའི་བཀའ་ལྟར། བོད་ཁྱིམ་འགན་ཁུར་བཞེས་ནས་དཀའ་སྡུག་ག་ཚོད་འཕྲད་ཀྱང་ཞལ་རས་འཛུམ་གྱིས་བསྟམས་ཡོད། ང་ཚོར་དཀའ་ཁག་ལྷུང་དུས། མི་ཚེ་རེ་འདུན་གནང་བྱུང་། ང་ཚོར་སྤྲོ་སེམས་བྱིན་ནས་རྨི་ལམ་ཡིད་ཆེས་སྤྲད་བྱུང་། ང་ཚོ་སློབ་གྲྭར་སྐྱོད་ཡུལ་ཁང་ཆུང་དེ་འདྲ་མིན་པར་ཧ་ཅང་གཟི་བརྗིད་ལྡན་པའི་དགེ་རྒན་རྣམས་ཀྱང་གྲངས་མེད། འོན་ཀྱང་ཁྱེད་ཀྱིས་བཟོས་པའི་བྱམས་སེམས་ཚད་མེད་གནང་མཁན་ཁྱེད་ཀྱི་རྒྱབ་སྐྱོར་ཐོག་ནས་མི་ཚེའི་ཡིད་དབང་འཕྲོག་སོང་། ས་ཕྱོགས་གང་སར་ཕྱིན་ཀྱང་ཁྱེད་དང་འདྲ་བ་ག་ལ། ཉིན་མཚན་སྐུ་ལས་སྐྱོན་མཁན་ཕྲུ་གུ་སྟོང་གིས་གསོས་བྱུང་། གཅིག་ན་ང་ཚོའི་བསོད་ནམས་རེད། དེའི་མཇུག་མཐའ་རྫོགས་ཚེ་ཁྱེད་ཀྱི་སྐུ་ལས་སྐྱོན་པ་ནམ་ཡང་བརྗེད་ཐབས་མེད་སྲིད། ཨ་མ་ཁྱེད་ཀྱི་བྱམས་སེམས་ང་ཚོས་བརྗེད་ཐབས་ནམ་ཡང་མེད། དེ་རིང་གོ་སྐབས་བཟང་པོ་འདི་བདག་གི་སྙིང་ནས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། མཁའ་འགྲོ་ལེགས་འཛོམས་ལགས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ཨ་མ་ལགས་སྙན་སེང་ཞུ་ཡ་ལ་ད་རིང་ང་ཚོ་དེ་ལ་འཛིན་གྲྭ་བཞི་པ་ནས་འཛིན་གྲྭ་10་པ་བར་གྱི་སློབ་ཕྲུག་འདི་གྱད་བསྡད་ཡོད་ཞེས་ནས་སྙན་སེང་ཞུ་ཡ་དང་། ཨ་ནི་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཨ་མ་ལགས་ལ་ཨ་ནི་ད་རེས་སློབ་ཕྲུག་ཚོ་ལ་བཀའ་སློབ་ཅིག་འདུག་བྱས་ནས་སྐྱབས་འཇུག་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་དེའི་ཆེད་ལ་ཨ་མ་ལགས་སློབ་ཕྲུག་ཚོ་ལ་བཀའ་འདྲི་ཞུ་ཡ་ཡོད་པ་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ད་རེས་འདུག་སློབ་གྲྭ་ཚོ་འདུག་གྲ་སྒྲིག་གནང་། ཨ་ནི་དེ་ནས་དེ་དགེ་ལས་རྣམ་པ་ཚོས་འདི་ཕེབས། ཨ་ནི་ཁྱེད་རང་ཚོ་གང་ག་འདུག་འཛོམས་བྱས་ང་མཇལ་ཐུབ་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་ནས་ད་ལྟ་སློབ་ཕྲུག་གཉིས་ཀས་ད་ལྟ་རྩོམ་བྲིས་གནང་འདུག་ཨ་ནི་དེ་ཡ་བསྟོད་བསྔགས་མང་པོ་ཞེ་པོ་ཅིག་བཏང་གནང་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་ག་རེ་ཡིན་ནའི་མེད་ནའི། གཙོ་བོ་དེ་ད་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་གང་ག་ལོག་རྒན་བསྟན་འཛིན་ལགས་དང་ང་དང་ཨ་ནི་ལས་བྱེད་པ་རྙིང་པ་མང་པོ་ཅིག་ཨ་ནི་ད་དུང་དེ་ད་དེ་རིང་ཁ་སང་ཕྱག་ལས་གནང་མཁན་གང་ག་ལོག་དེ་ཡ་གཙོ་བོ་དེ་སྐུ་ལས་སྐྱོན་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་ཁྱེད་རང་ཚོ་སློབ་གྲྭ་དེ་བྱས། མ་འོངས་བོད་ཀྱི་སོན་རྩ་སྐུ་མདུན་ནས་བཀའ་གནང་གི་ཡོད་རེད་པ། སྐུ་མདུན་ནས་ག་དུས་ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་སྤུ་གུ་དེ་བྱས་མ་འོངས་བོད་ཀྱི་སོན་རྩ་ཟེར་བྱས་བྱས་སྔས་མ་རེད་པ། སྐྱབས་བཅོལ་ཆིབས་བསྒྱུར་གནང་བ་ནས་འདི་གསུང་གི་ཡོད་རེད། བྱས་ཙང་ཀ་མ་འོངས་བོད་ཀྱི་སོན་རྩ་དེ་བྱས་ལ་ཡ་ད་སློབ་ སྦྱོང་ཡག་པོ་ཞིག་སྤྲད་ཡ། ད་དེ་སྐུ་མདུན་ནས་དགོངས་པ་བཞེས་བྱས་ཨ་ནི། དཔེར་ན་ད་ལྟ་བོད་གཞུང་སློབ་གྲྭ་མང་པོ་ཅིག་བཙུགས་གནང་ཡོད་རེད་པ། རྒྱ་གར་གཞུང་གི་རོགས་རམ་གནང་། ད་ག་ནང་བཞིན་ཨ་ཅག་ལགས་དམ་པ་དེ། ང་ཚོའི་ཨ་ཅག་ལགས་དམ་པ་དེ་ཡང་སྐུ་མདུན་ནས་ལམ་སང་ནས་ཡོང་མཁན་ཕྲུ་གུ་53ཅིག་ལ་ཡང་ཨ་ཅག་ལགས་རྩིས་སྤྲད་གནང་བྱས་ཨ་ནི་ཕྲུ་གུ་དེ་ཅིག་ལ་བདག་པོ་རྒྱབ། ཕྲུ་གུ་དེ་ཅིག་ལ་ལྟ་རྟོག་བྱེད། ཨ་ནི་འདུག་སེ་དབུ་བཙུགས་པ། ཨ་ནི་ལམ་སང་ནང་ང་ཚོ་བོད་པ་ད་བཙན་བྱོལ་ཡོང་མཁན་མང་པོ་ཅིག་ལམ་སང་ནང་ལས་ཀ་བྱེད་དུས་སྒང་ཨ་ནི་སློབ་ཕྲུག་ཕྲུ་གུ་གང་ལོག་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་དཀའ་ངལ་འཕྲད་ཀྱི་ཡོད་ཙང་ཕྲུ་གུ་ཚོ་མར་རྡ་རམ་ས་ལ་ལ་ང་ཚོའི་ཨ་ཅག་ལགས་སྐུ་མདུན་བཏང་གིན་བཏང་གིན་བཏང་གིན་བྱས་ཨ་ནི་བུ་ཕྲུག་ཁྱིམ་སྡེ་བྱས་འདུག་སེ་འགོ་བཙུགས་པ་རེད། དབུ་བཙུགས་གནང་དུས་སྒང་རྒན་བསྟན་འཛིན་ལགས་དང་ང་ཚོ་ལས་བྱེད་པ་རྙིང་པ་འདི་འདྲའི་དགའ་རོགས་ཅིག་ཡོད་རེད། བྱས་ཙང་ཁོང་ཚོ་གང་གས་སྐུ་ལས་བསྐྱོན། ད་ཡིན་ནའི་སྐུ་མདུན་ནས་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ཚར་ཚར་བ། 60 རེ་གྲངས་དུ་བ། སྐུ་མདུན་ནས་ག་དུས་ཡིན་ནའི་ཕྲུ་གུ་དེ་ཚོ་རེད་པ། ཞྭ་སྒོམ་སྐྱོན་ཅན་སྭ་ག་ཨཱ་ཤི་རམ་ནས་ད་ལྟ་ཨེ་ག་ཏན་ཧོལ་བྱས་ཅན་ཁང་པ་རྙིང་པ་ཅིག་ཡོད་རེད། དེ་ཡང་སྐུ་མདུན་ནས་རེད་པ། ཟླ་བ་གཅིག་ཐེངས་མ་གཉིས་གསུམ་ཞྭ་སྒོམ་སྐྱོན་ནས་ཕེབས། ཕྲུ་གུ་དེ་ཚོ་སློབ་སྦྱོང་ག་འདྲས་བྱེད་ཀྱི་འདུག་ཕྲུ་གུ་དེ་ཚོ་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་ཟ་སྟངས་ག་འདྲས་ཅིག་ཁ་ལག་ག་རེ་སྤྲད་ཀྱི་ཡོད། དེ་ཚོ་གང་ལོག་སྐུ་མདུན་ནས་སྔས་དང་པོ་འགོ་བཙུགས་དུས་སྒང་ལ་དཔེ་ཐུགས་སྣང་གནང་བ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་སྣང་དེ་ག་ཙམ་ཅིག་གནང་དུས་སྒང་ལ་ད་ང་ཚོའི་ཨ་ཅག་ལགས་ཡིན་ནའི་རེད། རྒན་བསྟན་འཛིན་ལགས་ཕ་གིའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དེ་ག་ཙམ་ཅིག་ཐུགས་སྣང་གནང་དུས་སྒང་ལ་ཨ་ནི་ལས་བྱེད་པ་དེ་གྱད་དངོས་གནས་སེམས་ལ་ཡང་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད་པ། བྱས་ཙང་ཀ་བུ་ཕྲུག་ཁྱིམ་སྡེ་ཕྲུ་གུ་ཚོ་ཡིན་ནའི་ང་ཚོ་སློབ་སྦྱོང་ཡག་པོ་བྱས་ན། ང་ཚོ་སློབ་སྦྱོང་ཡག་པོ་བྱས་ན་མ་གཏོགས་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་དེ་ག་ཙམ་ཅིག་ང་ཚོ་ཁུར་བཞེས་བྱས་འདི་འདྲས་ཕེབས་ཀྱི་འདུག་ད་དེ་དངོས་གནས་དྲང་གནས་སྔས་དང་པོ་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་དུས་སྒང་ལ་གནས་ཚུལ་དེ་འདྲས་བྱུང་བ་རེད་པ། ད་དེ་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་ད་ཕྲུ་གུ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་དེ་ནས་ད་སློབ་གྲྭ་གཏན་འཇགས་སློབ་གྲྭའི་ནང་ལ་ཕྲུ་གུ་ལེན་ཡག་ཡིན། ཨ་ནི་ད་ལེན་མ་ཐུབ་བྱས་དེ་འདྲས་བྱེད་དུས་སྒང་ལ་ཨ་ནི་བུ་ཕྲུག་ཁྱིམ་སྡེ་ནང་ལོགས་ལ་རྡ་རམ་ས་ལ་བུ་ཕྲུག་ཁྱིམ་སྡེ་ནང་ལ་ཕྲུ་གུ་མང་རུ་མང་རུ་ཕྱིན། ཕྲུ་གུ་མང་རུ་འགྲོ་དུས་སྒང་ལ་ད་ཕྲུ་གུ་གང་ལོག་རྡ་རམ་ས་ལ་ལ་བདག་པོ་རྒྱབ་ཐུབ་མེད་ཙང་ཨ་ནི་པ་ཏི་ལི་ཀུ་ལ་ཡ་ད་ལྟ་ང་ཚོའི་ད་ལྟ་ད་ལམ་བཟོ་རྒྱུ་ཉེན་གྱི་ཨ་ནི་གྲ་སྒྲིག་བྱས་ནས་རྦད་དེ་འབོ་རས་རེད་པ། རྩིག་པ་གང་ག་འབོ་རས་རེད། ད་ཤིང་གི་སྒྲོམ་ཅིག་བཟོས། ཨ་ནི་རྩིག་པ་གང་ག་འབོ་རས་རེད། དེ་འདྲས་ཅིག་ནང་ལ་ཡ་པ་ཏི་ལི་ཀུ་ལ་ཡ་སློབ་གྲྭ་འགོ་བཙུགས་ཡོད་རེད། ག་རེ་ཟེར་ན་ང་ཚོ་བུ་ཕྲུག་ཁྱིམ་སྡེ་ནང་ལ་གང་ག་ལོག་ལེན་ཐུབ་ཡོད་མ་རེད། རྒྱ་གར་གཞུང་གི་སློབ་གྲྭའི་ནང་ལ་གང་ག་བཏང་ཐུབ་ཡོད་མ་རེད། ཕྲུ་གུ་མང་པོ་ཞེ་པོ་ཅིག་བྱས་ནས་སྔས་དང་པོ་འགོ་དབུ་བརྙེས་དུས་སྒང་དཀའ་ངལ་ཞེ་དྲག་འཕྲད་པ་རེད། ད་ཡིན་ནའི་ཕྲུ་གུ་དེ་གྱད་ད་མ་འོངས་བོད་ཀྱི་སོན་རྩ་དེ་གྱད་ཡག་པོ་བྱས་ནས་བདག་པོ་བརྒྱབ་ན་མ་གཏོགས་འགྲིག་གི་མ་རེད། དཀའ་ངལ་ག་ཚད་ཡོད་ནའི་དཀའ་ངལ་ལ་འཛེམ་བྱས་ནས་ང་ཚོའི་ཨ་ཅག་ལགས་ཀྱིས་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ཨ་ཅག་ལགས་64དགུང་རེད་པ། ཨ་ནི་དགོངས་པ་རྫོགས་པ་རེད། དེ་ནས་ཨ་ནི་སྐུ་མདུན་ནས་ང་ཡང་འགན་དེ་འཁྱེར་དགོས་རེད་ཟེར་བྱས་ནས་ཨ་ནི་ངས་འགན་དེ་འཁྱེར། ད་ལྟ་ཨ་ནི་པ་ཏི་ལི་ཀུ་ལ་སློབ་གྲྭ་དང་ཨ་ནི་ག་ལེ་ག་ལེ་ཡན་ལག་སློབ་གྲྭ་དེ་ཚོ་བཙུགས་པ་རེད། ཨ་ནི་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ལས་ཀ་དེ་ཅིག་ང་ཚོ་ལས་ཀ་རེད་བསམ་གྱི་ཡོད་མ་རེད་ད། བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་རེད། བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་རེད། འདི་རྦད་དེ་ཨ་ནི་སྐུ་མདུན་ནས་ག་རེ་ཟེར་དགོས་རེད་ད། བཀའ་མངགས་གནང་བྱས་ང་ཚོ་བྱེད་དགོས་དུས་སྒང་ལ་ང་ཚོ་འདི་ལས་ཀ་རེད་བསམ་གྱི་ཡོད་མ་རེད། འདི་རྦད་དེ་དངོས་གནས་སོ་སོའི་རྒྱལ་ཁབ་ཀྱི་ཞལ་འདེབས་རེད་པ། ཕྲུ་གུ་མ་འོངས་བོད་ཀྱི་སོན་རྩ་དེ་གྱད་བདག་པོ་རྒྱབ་བྱས་ཨ་ནི་འདུག་སེ་བྱས་ནས་འགོ་བཙུགས། ཨ་ནི་ཕྱི་རྒྱལ་རོགས་ཚོགས་ཚོས་རོགས་རམ་གནང་། རྒྱ་གར་གཞུང་གིས་རོགས་རམ་གནང་། མི་མང་པོས་རོགས་རམ་གནང་ཡོད་རེད། རེད་པ། ཨ་ནི་དེ་ནས་ག་ལེ་ག་ལེ་ཨ་ནི་ཕྱི་རྒྱལ་མི་ག་རེ་ཟེར་དགོས་རེད་ད། ངོ་ཤེས་པ་དང་ཨ་ནི་ཕྱི་རྒྱལ་ད་ཚོགས་པ་འདྲ་མ་འདྲ་ད་ག་ནང་བཞིན་བུ་ཕྲུག་ཁྱིམ་སྡེ་ཡ་ཡོང་མཁན་ད་ཕྱི་རྒྱལ་ཡོང་མཁན་དེ་ཚོ་སྐུ་མཁྱེན་ཕྲུ་གུའི་སྦྱིན་བདག་ཐོན་རོགས་གྱིས་ཟེར་བྱས་འདུག་སེ་བྱས་ནས་ཨ་ནི་ང་ཚོ་ལས་ཀ་དེ་འགོ་བཙུགས་པ་རེད་པ། སྔས་དང་པོ་དེ་འགོ་བཙུགས་དུས་སྒང་ཕྲུ་གུ་གཅིག་ལ་ཡ་སི་པོན་སར་ཤིབ་ཌོ་ལར་10བརྒལ་བཏང་གི་ཡོད་རེད། ཌོ་ལར་10། དེ་དུས་སྒང་ཌོ་ལར་10་ཟེར་དུས་རྒྱ་གར་སྒོར་མོ། ཌོ་ལར་1་ལ་ཡ་རྒྱ་གར་སྒོར་མོ་4་ཡིན་ན་5་ཡིན་ན་ཅིག་རེད། རེད་པ། བྱས་ཙང་ད་དེ་རིང་ཁ་སང་ཌོ་ལར་40་ཙམ་ཅིག་རྦད་དེ་ཞེ་པོ་ཅིག་འཕར་ཡོད་རེད་པ། ལྡབ་མང་པོ་འཕར་ཡོད་རེད། རེད་པ། ཨ་ནི་གཟའ་འཁོར་རེ་ཌོ་ལར་1་སྒོར་མོ་80་ཁ་གྲངས་རེད་པ། དེར་ས་སྔས་མ་ཌོ་ལར་1་སྒོར་མོ་4་ཡིན་ན་5་ཡིན་ན་ཅིག་རེད། རེད་པ། བྱས་ཙང་ང་ཚོ་སྔས་དང་པོ་འགོ་བཙུགས་དུས་ད། དེང་སང་གནས་སྟངས་རེད་པ། དངུལ་ཐོག་ནས་ཆ་བཞག་པ་ཡིན་ནའི་རྦད་དེ་འཛའ་དེ་ཞེ་པོ་ཅིག་འཕར་ཡོད་རེད། དངུལ་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། ད་འགྲོ་སོང་དེ་དགོངས་པ་བཞེས་པ་ཡིན་ནའི་ག་རེ་བྱས་ནས་དེ་འདྲ་གནང་གི་ཡོད་རེད་ཟེར་ན། ད་ཅི་འགོ་བཙུགས་དུས་སྒང་མ་འོངས་བོད་ཀྱི་སོན་རྩ་ཟེར་བྱས་བྱས་ནས་རེད་པ། ད་དེ་མ་འོངས་བོད་ཀྱི་སོན་རྩ་སྐུ་མདུན་ནས་དེ་ག་ཚོད་ཅིག་ག་རེ་ཟེར་དགོས་རེད། ཆ་བཞག་གནང་དུས་སྒང་ང་ཚོ་རེད་པ། སུ་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་རེད། ད་བོད་ནང་གི་གནས་སྟངས་དེ་བསམ་བློ་བཏང་དགོས་འདུག་ང་བོད་ནང་ལ་ཡོད་པ་ཁྱེད་རང་ཚོ་མང་པོ་ཅིག་བྱས་ན་ད་སློབ་གྲྭ་གི་ཡོད་མ་རེད། དགེ་རྒན་དང་དེ་འདྲས་དེ་ཚོའི་ནང་ལ་ཏན་ཏན་བོད་ནང་ལ་ཡང་སྤུན་ཀྱག་དང་ཅི་ད་ལས་པ་འདི་ཡོད་རེད་པ། ཨ་ནི་བོད་པ་ཚོ་གང་ག་ལོག་རྒྱ་གར་ནང་ལ་ཡོད་ག་ནས་ཡོང་པ་རེད་ཟེར་ན་བོད་ནས་ཡོང་པ་རེད། ཨ་ནི་བོད་སོ་སོའི་ལུང་པ་དེ་བཞག་བྱས་ནས་མིའི་ལུང་པའི་ནང་ག་རེ་བྱས་ནས་ཡོང་པ་རེད། དེ་ནམ་ཡང་བརྗེད་རྒྱུ་མི་འདུག་ག་རེད་པ། བྱས་ཙང་ཀ་དེ་སེམས་ལ་ཡ་ག་དུས་ནས་འགུལ་སྐྱོད་ཐེབས་ཅིག་དགོས་ཀྱི་འདུག་ག་ཨ་ནི་དེའི་དཔེར་ན་ཆ་བཞག་ན་དེ་རིང་ཁ་སང་རེད་པ། སྐུ་མདུན་སྐྱབས་བཅོལ་ནང་59ནང་ལ་ཕེབས་དུས་སྒང་ག་གེ་མེད་པ་རེད་པ། ཁོང་ཚོས་གསུང་གི་ཡོད་རེད། ས་དང་གནམ་མ་གཏོགས་ག་གེ་ཡོད་མ་རེད། རྒྱ་གར་ལ་ཡོང་དུས་སྒང་རེད་པ། སོ་སོའི་ལུང་པ་བཞག་གང་ག་བཞག་ད་ཚུར་ཕེབས་ཀྱི་ཡོད་རེད་པ། ཨ་ནི་ཚུར་ཡོང་ཡག་དེ་ང་ཚོ་བོད་ནང་ལ་སྐྱིད་པོ་མི་འདུག་རྒྱ་གར་སླེབས་མ་རེད། བོད་ནང་ལ་ཡ་རེད་པ། ད་ཅིག་ཁ་ལག་དང་ཅི་ད་འདང་གི་མི་འདུག་དཀའ་ངལ་འཕྲད་ནས་ཡོང་གི་མ་རེད། ང་ཚོའི་རྒྱལ་ཁབ་དེ་མི་གཞན་དག་རེད་པ། རྒྱ་མིས་བཟས་པ་རེད་པ། ཨ་ནི་འདི་ག་རེ་ཟེར་དགོས་རེད། རྒྱ་མི་དང་མཉམ་པོ་མཐུན་ལམ་ནང་རྒྱལ་བ་རིན་པོ་ཆེ་གིས་གང་ཡོང་ཡོང་ཅིག་འགྲིག་ཐབས་གནང་ཡག་དེ་ལོ་10་ལྷག་ཙམ་ཅིག་གནང་བ་རེད། ད་ཡིན་ནའི་རྒྱ་མི་ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་དེ་ཚོ་དང་མཉམ་པོ་མཐུན་གྱི་མི་འདུག་ག་བྱས་ཙང་ཀ་ག་ལེ་ག་ལེ་ད་སྐུ་མདུན་ཨ་ནི་སྐྱབས་བཅོལ་ནང་ཕེབས་དགོས་ཁེལ་བ་རེད་པ། བྱས་ཙང་དཀའ་ངལ་དེ་འདྲས་ཅིག་གི་འོག་ནས་སྐྱབས་བཅོལ་ནང་ཆིབས་བསྒྱུར་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན། ད་ཁྱེད་རང་ཚོ་དགོངས་པ་བཞེས་དང་། བོད་པའི་གནས་སྟངས་དེ་ག་པར་སྐྱེལ་ཐུབ། བོད་པའི་གནས་སྟངས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་པ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ག་ས་ག་ལ་ཆིབས་བསྒྱུར་གནང་རེད་པ། བོད་ཟེར་བྱས་བྱས་ནས་རྦད་དེ་འཛམ་བུ་གླིང་ག་ས་ག་ལ་ཡང་ངོ་སྤྲོད་གནང་བྱས་ནས་བོད་པ་ཟེར་དུས་སྒང་ལ་དེ་རིང་ཁ་སང་རེད་པ། ང་ཚོ་འཛམ་བུ་གླིང་ནང་ལ་ཡང་རེད་པ། དེ་ས་ཡ་རེད་པ། ས་ཡ་800་རེད་པ། དུང་ཕྱུར་800། དུང་ཕྱུར་800་རེད། 800། ད་དུང་ཕྱུར་ཁྱེད་རང་ཚོ་ཀླད་ཀོར་ག་ཚོད་ཡོད་ང་ནི་ཤེས་ཀྱི་མེད་རེད་པ། མི་འབོར་དེ་འཛམ་བུ་གླིང་གི་མི་འབོར་དེ་དུང་ཕྱུར་800་རེད། ང་ཚོ་བོད་པ་སྐྱབས་བཅོལ་ནང་ལ་ཡོང་མཁན་དེ་འབུམ་གཅིག་དང་སྟོང་ཕྲག་ལྔ་བཅུ་ང་གྲངས་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་རེད་པ། བོད་པ་ཟེར་དུས་སྒང་འཛམ་བུ་གླིང་གི་མི་རེད་པ། རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་བོད་ཟེར་ཡ་དེ་ཤེས་ཀྱི་ཡོད་རེད། ག་རེ་བྱས་ནས་ཤེས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས། རྒྱལ་བ་རིན་པོ་ཆེ་གིས་བོད་ཟེར་ཡ་དེ་ཨ་ནི་དངོས་གནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ་རྦད་དེ་གནས་ཚད་མཐོ་པོ་ཅིག་སྒང་སྐྱེལ་གནང་ཐུབ་ཡོད་རེད། ནང་ཆོས་ཐོག་ནས་རེད། བོད་པའི་ཆོས་དང་རིག་གཞུང་དེ་འདྲའི་ཐོག་ནས་རེད་པ། བྱས་ཙང་ད་དེ་ཁྱེད་རང་ཚོ་འདི་ཤེས་དགོས་ཀྱི་འདུག་ཨ། བྱས་ཙང་འདི་ཤེས་བྱས་ནས་ང་ཚོ་རེད་པ། ང་ཚོ་མི་འབོར་ཆུང་ཆུང་ཅིག་ལས་ཡོད་མ་རེད་དེ། ཡིན་ནའི་དེ་རིང་ཁ་སང་འཛམ་བུ་གླིང་ནང་བོད་པ་ཟེར་དུས་སྒང་དངོས་གནས་གང་གས་སྨོན་དགོས་ཡ་ཅིག་དང་གང་གས་དགའ་པོ་བྱེད་ཡ་ཅིག་ཆགས་ཡོད་རེད། ད་དེ་ཆགས་དགོས་ཡ་རྒྱུ་མཚན་དེ་ག་པར་གནས་བསྡད་ཡོད་རེད་ཟེར་ན། ང་ཚོའི་བོད་པའི་ཆོས་དང་རིག་གཞུང་། ཨ་ནི་ད་ཅི་ད་ལྟ་ཁྱེད་རང་ཚོའི་དེ་ཌི་རེག་ཊར་གསུངས་སོང་ང་། ཨ་ནི་ད་ལྟ་ བོད་པའི་ཨ་ནི་སྐད་ཡིག་དེ་ཚོ་ཁྱེད་རང་ཚོས་ཨ་ནི་དེའི་སྒང་ལ་ཤུགས་རྒྱག་དགོས་ཡོད། དེ་ཚོ་ཤུགས་རྒྱག་དགོས་རེད། ག་རེ་ཟེར་ན། སྐད་ཡིག་གཉིས་རེད་པ། སྐད་ཆ་བཤད་ཡག་དང་བྲིས་ཡག་དེ་བརླག་པ་ཡིན་ན་སོ་སོའི་ངོ་བོ་ཁོ་རང་བརླག་གི་ཡོད་རེད། ད་སོ་སོའི་ངོ་བོ་བསྡད་ཡག་དེ་སྐད་ཡིག་གཉིས་དང་ཨ་ནི་སོ་སོའི་རིག་གཞུང་དེ་རེད། བྱས་ཙང་རིག་གཞུང་འདིའི་བཀའ་དྲིན་བྱས་ཙང་ཀ་བོད་པ་ཟེར་བྱས་ཙང་མི་གང་གས་དགའ་པོ་བྱེད་ས་ཅིག་དང་དངོས་གནས་ཆ་བཞག་ས་ཅིག་ཨ་ནི་ཅིག་ང་ཚོའི་ཆོས་དང་རིག་གཞུང་རྦད་ཅིག་ཁོང་ཚོས་ཕྱི་རྒྱལ་མི་མང་པོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་ན་དེ་རྩ་ཆེན་པོ་ཡིན་པ། དེ་ལ་ཡར་ག་རེ་ཟེར་རེད། རིན་ཐང་ཅིག་ཡོད་པ། དེ་འཛམ་བུ་གླིང་ནང་ལ་དགོས་ཀྱི་ཡོད་པ། དེ་འདྲའི་ཅིག་གནས་ཚུལ་སྒང་ཐུག་བསྡད་ཡོད་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་བོད་པའི་སློབ་གྲྭའི་ནང་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཡིན་ན་རེད་པ། བོད་ཕྲུག་ཁྱིམ་སྡེའི་ནང་ང་ཚོའི་སློབ་སྦྱོང་སྤྲད་ཡག་དེ་དེང་དུས་ཀྱི་སློབ་སྦྱོང་རེད་པ། དེང་དུས་ཀྱི་སློབ་སྦྱོང་ཡིན་པ་ཅིག་ལ་སོ་སོའི་རིག་གཞུང་དང་ཆོས་སྡིག་ཅན་ལ་ཡ་རྦད་དེ་ཞེ་པོ་ཅིག་ག་རེ་ཟེར་རེད། འདི་རྩ་དེ་དེ་འདྲས་ཅིག་ལ་ཟིན་བྱས་ནས་སློབ་སྦྱོང་དེ་སྤྲད་ཀྱི་ཡོད་རེད་པ། སློབ་སྦྱོང་དེ་རྦད་རྒྱ་གར་ད་ང་ཚོ་རྒྱ་གར་ནང་བསྡད་ཡོད་རེད། རྒྱ་གར་རྒྱལ་ཡོངས་ནང་ལ་རེད་པ། སུ་ཡིན་ནའི་ངོས་འཛིན་བྱེད་ཐུབ་ཡག་ཅིག་རེད་པ། ད་ཡིན་ནའི་ངས་ཟེར་གྱི་ཡོད། སློབ་སྦྱོང་ཟེར་ཡག་དེབ་གཅིག་པོ་ནང་ནས་སློབ་སྦྱོང་ཡོང་གི་ཡོད་མ་རེད་ད། སློབ་སྦྱོང་ཟེར་མཁན་དེ་ག་རེ་བཟོ་དགོས་རེད་ཟེར་ན། རེད་པ། མི་དེ་བསམ་བློ་བཏང་ཐུབ་མཁན་མི་ཅིག་བཟོ་དགོས་ཡོད་རེད། སློབ་སྦྱོང་། To make a conscientious human being. Conscientious ཟེར་ན་བསམ་བློ་བཏང་ཐུབ་མཁན། སོ་སོ་སོ་སོས་ཅིག་ག་རེ་ཟེར་རེད། ཅིག་དེབ་ནང་ནས་ཅིག་ཀློག་ཡིན་ནའི་དེ་ལ་ཡ་བསམ་བློ་བཏང་། དེ་དེབ་འདི་ནང་ལ་མི་བྲིས་མཁན་དེ་ག་རེ་ཟེར་གྱི་འདུག་ཁོས་ལབ་པ་དེ་དངོས་གནས་རེད་མ་རེད། ཁོས་ལབ་པ་དེ་ང་ཡ་རེད་པ། ག་གི་ཚིག་ཅིག་འགུལ་སྐྱོད་རྒྱག་གི་འདུག་དེ་ཚོ་གང་ལོ་བརྟག་དཔྱད་བྱས་བྱས་ནས་རེད་པ། ང་ཚོའི་ནང་ཆོས་ནང་ལ་ཡ་ཨ་ནི་བཤད་པ་བྱས་གསུང་ཡ་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད་པ། ག་རེ་ཡིན་ནའི་ཅིག་ངས་བཤད་པའི་སྐད་ཆ་དེ་དད་པ་བྱས་བྱས་ནས་ཁྱེད་རང་ཚོ་འདི་དད་པ་དང་གུས་ཞབས་བྱས་བྱས་ནས་ཉན་ཡ་མ་རེད། ངས་བཤད་པ་དེ་ཁྱེད་རང་ཚོས་བརྟག་དཔྱད་ཡག་པོ་ཅིག་བྱས་བྱས་རེད་པ། ཨ་ནི་དེ་བྱས། ད་ག་ནང་བཞིན་སློབ་སྦྱོང་ཟེར་མཁན་དེ་རེད་པ། རྒན་ལགས་ཚོས་སློབ་སྦྱོང་དེ་རྦད་ textbook oriented སློབ་སྦྱོང་མིན་པ་ཅིག་བྱས། ཁྱེད་རང་ཚོ་གང་ག་ textbook ཡོད་རེད། CBSE textbook ནང་འགྲོ་གི་ཡོད་རེད་པ། ཡིན་ནའི་ textbook དེ་རྦད་ཁོ་ན་ངས་ཆུ་དེ་གཅིག་འཐུང་། ལ་དྭགས་ས་ཆ་སྐམ་པོ་བྱས། ཨ་ནི་སྐད་ཆ་མང་པོ་བཤད་པ་རྦད་མིད་པ་སྐམ་འགྲོ་འདུག་ཨ། ལམ་སང་། ཨ་ནི་ང་ཡི་རྒན་གོག་རེད་པ། བྱས་ཙང་ག་བྱས་ཙང་ག་ད་ conscientious human being ད་དེ་བཟོ་ཡ་ལ་ཡ་ད་ག་པར་རག་ལས་འདུག་ཟེར་ན་རྒན་ལགས་ཚོ། རྒན་ལགས་ཚོ་ཞེ་པོ་ཅིག་རག་ལས་འདུག་ཨ། རྒན་ལགས་ཚོའི་འཛིན་ཁང་ནང་ལ་སྤུ་གུ་ཚོ་སློབ་སྦྱོང་ག་འདྲས་སྤྲད་ཀྱི་ཡོད་པ་རེད་པ། རྒན་ལགས་ཁོ་རང་ཚོའི་ད་རེད་པ། ད་ག་རེ་ཟེར་རེད། འཛིན་གྲྭའི་ནང་ལ་ཡ་རེད་པ། སྤུ་གུ་ཚོ་སྤུ་གུ་ཡ་སློབ་སྦྱོང་སྤྲད་དུས་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། You learn by example. དཔེ་ལྟ་ས་ཅིག་རེད་པ། ག་དུས་ཡིན་ནའི་བྱས་ཙང་རྒན་ལགས་ཚོས་ག་དུས་ཡིན་ནའི་འཛིན་གྲྭའི་ནང་ཕེབས་དུས་གང་ང་ཡ་སྤུ་གུ་30ཡིན་ནའི་རེད། སྤུ་གུ་20ཡིན་ནའི་རེད། སྤུ་གུ་10ཡིན་ནའི་རེད། ང་འཛིན་གྲྭ་འདིའི་དགེ་རྒན་ཡིན་ན་སྤུ་གུ་དེ་བྱས་ང་བལྟས་བསྡད་ཡོད་རེད་ད། བལྟས་བསྡད་ཡོད་ཙང་རེད་པ། ཨ་ནི་ང་རེད་པ། ཁོ་ཚོ་སློབ་སྦྱོང་སྤྲད་ཡ་དེ་ངས་སློབ་སྦྱོང་ག་འདྲས་ཅིག་སྤྲད་ཀྱི་ཡོད་པ། ངས་སློབ་སྦྱོང་འདི་ལ་ཡ་ཨ་ནི་ག་ཚད་ངས་དཀའ་ལས་བརྒྱབ་ཡོད་པ། ད་དེ་རིང་ཁ་སང་གུ་གལ་ནང་ལ་སྔོག་ཡ་མང་པོ་འདུག་ཨ། ཁྱེད་རང་ཚོ་དགེ་རྒན་ཚོ་གང་ལོ་ག་རེ་ཀོམ་པིའུ་ཊར་སེ་ཝི་རེད་པས། You must be. ག་རེ་ཟེར་ན་རེད་པ། དགེ་རྒན་ཚོས་ད་དེ་རིང་ཁ་སང་ད་དངོས་གནས་དགེ་རྒན་ཚོས་རྦད་དེ་སྤུ་གུ་ཡ་ lesson preparation སོ་སོའི་ it's on your fingertips. རྦད་དེ་རེད་པ། མོ་བཱལ་ནང་ལ་ཡ་ཨིན་ཊར་ནེཊ་ཡོད་ན་དེ་ནང་སྔོག་བྱས་སློབ་སྦྱོང་བྱས་མང་པོ་འདུག་ཨ། ཨ་ནི་དགེ་རྒན་ཚོས་ནི་སློབ་གྲྭ་ཚོ། You must make the children conscientious and make སྤུ་གུ་ཚོ་གང་ག་ལོ་learners for life ཟེར་འདུག་བ། བྱས་ཙང་གི་father ཅིག་ཡོད་རེད། སྔས་མ་ཁོ་རང་གིས་ཟེར་གི་རེད། ང་སློབ་གྲྭ་ཕྱིན་པ་ཡིན། ང་རེད་པ། ང་སློབ་སྦྱོང་བྱས་གང་ག་བྱས་པ་ཡིན། ཨ་ནི་ང་ལོ་60་ཐམ་པ་རེད་པ། ང་ལོ་60་རེད་ད་སླེབས་ཡོད། ད་ཡིན་ནའི་ང་ལོ་20་ཐམ་པ་ཤི་སོང་། ག་རེ་ཟེར་ན་ལོ་20་ཐམ་པ་ནས་སློབ་སྦྱོང་ཅིག་བྱས་ཡོད་མ་རེད། རེད་པ། But learner for life བཟོས་པ་ཡིན་ན་སློབ་སྦྱོང་མི་ཚེ་ཁོ་རང་བྱེད་ཀྱི་རེད། ག་རེ་ཟེར་ན་སྐུ་མདུན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱག་དཔེ་སྟོང་ཕྲག་མང་པོ་གཟིགས་ཡོད་རེད། ཨ་ནི་རེད་པ། གསུང་ཆོས་སྟོང་ཕྲག་མང་པོ་གནང་ཡོད་རེད། ཡིན་ནའི་སྐུ་མདུན་ནས་གསུང་གི་འདུག་ག་ང་ད་དུང་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། བྱས་ཙང་ཀ་that's a learner for life. སྐུ་མདུན་ག་དུས་ཡིན་ནའི་ཅིག་ཐུགས་སྣང་གནང་། ག་དུས་ཡིན་ནའི་འདི་གནང་གི་འདུག་ག་བྱས་ཙང་འདི་འདྲའི་ཅིག་བཟོ་ཐུབ་པ་ཡིན་ན་དགེ་རྒན་ཚོའི་དཀའ་ལས་དངོས་གནས་དྲང་གནས་དཀའ་ལས་རྒྱབ་པ་དེ་ཕན་པ་རེད་ད། Board examination pass བྱས་འཛིན་གྲྭ་རེད་པ། དང་པོ་གཉིས་པ་གསུམ་པ་དེ་འདྲའི་ཡར་ཕུད་རྒྱག་བཏང་འགྲོ་ཐུབ་ཡག་དེ་འདི་གཅིག་པོ་སློབ་སྦྱོང་མ་རེད། སློབ་སྦྱོང་ཟེར་མཁན་དེ་མི་དེ་རེད་པ། ད་ང་ཚོ་ད་ལྟ་གསུང་གི་ཡོད་རེད་པ། བོད་སྐད་ཤེས་དགོས་ཀྱི། ཨ་ནི་བོད་པའི་རིག་གཞུང་ཤེས་དགོས་ཀྱི། སྐད་དེ་ཚོ་ཡག་པོ་བྱས་ནས་ཤེས་དགོས་ཀྱི། སྐད་དེ་རེད་པ། རིག་གཞུང་ཤེས་བྱས་སོ་སོའི་སེམས་ལ་ག་ཚད་འགུལ་སྐྱོད་ཐེབས་ཀྱི་ཡོད་པ། ང་བོད་པ་ཡིན། སོ་སོ་མཛུབ་གུ་ཅིག་བཙུགས་བྱས་ནས་ང་བོད་པ་ཡིན་ན་བོད་པ་ག་འདྲས་ཡིན་པ། རེད་པ། བྱས་ཙང་འདི་འདྲས་ད་འདི་སྤུ་གུ་ལ་མཛུབ་གུ་བཙུགས་ཏེ་དགེ་རྒན་ཚོ་ང་ཚོ་རེད་པ། རྒན་པ་ཚོ་འདི་གནང་དགོས་ཀྱི་འདུག་ག་རེད་པ། ཨ་ནི་TCV་ལ་ཆ་བཞག་པ་ཡིན་ན་TCV་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གང་ག་ལོ་འདིའི་ཧོལ་འདི་གང་འདི་others before self ཁ་སང་ང་བསྡད་ཡོང་དུས་འདིའི་འོག་དེ་བསྡད་དུས་མཐོང་བྱུང་། ཧོལ་འདི་གང་འདི་others before self རྒྱབ་འདུག་ག་རེད། ངས་ཟེར་གྱི་ཡོད། ངས་བསྙད་སྐོར་ནས་ཟེར་གྱི་ཡོད། Others before self ཟེར་ཡ་དེ་TCV་སྤུ་གུའི་དཔྲལ་ཀོ་སྒང་རྒྱབ་ཡོད་མ་རེད་མ་གཏོགས་མ་གཞི་ག་ས་ག་ལ་རེད་པ་མཐོང་ཡ་ཅིག་ཡོད་རེད། རེད་པ། Others before self གི་སེམས་ལ་ཡ་འགུལ་སྐྱོད་ག་ཚད་ཐེབས་འདུག་ཨ་ལེ་ངས་རྒན་པ་དེའི་ནང་ལ་ཞུ་མཁན་དེ་བྱས། ག་རེ་ཟེར་གྱི་ཡོད་རེད། རེད་པ། དེ་ཡོང་ཁུངས་དེ་ག་འདྲས་སེ་ཡོང་བ་རེད། Others before self. ཡོང་ཁུངས་དེ་ག་འདྲས་སེ་ཡོང་བ་རེད་ཟེར་ན། སྔས་མ་Doctor Hermann Gmeiner ཨ་ནི་72ཡིན་ན་73ཡིན་ན་ཅིག་ལ་ཡ་རྡ་རམ་ས་ལར་ཕེབས་པ་རེད། བོད་པའི་སྤུ་གུ་དེ་ཚོ་གཟིགས་ག་དེ་དུས་སྒང་ང་ཡོད་རེད་པ། ང་ལས་ཀ་བྱས་ལོ་བདུན་བརྒྱད་ཙམ་འགྲོ་གི་རེད། ཨ་ནི་Doctor Gmeiner ཆིབས་བསྒྱུར་གནང་། དེ་ནས་སྐུ་མདུན་ཆིབས་བསྒྱུར་གནང་། ཕ་གིར་ང་ཚོ་མཛད་སྒོ་ཅིག་ཚོགས། ཨ་ནི་སྤུ་གུ་གང་ལོ་མདུན་དེ་བསྡད་རེད་པ། ཨ་ནི་སྐུ་མདུན་ནས་སྤུ་གུ་ཚོ་ག་རེ་བཀའ་གནང་སོང་། ད་ཁྱེད་རང་ཚོ་གང་ག་དེ་འཛོམས་པ་རེད། ཨ་ནི་དེ་རོགས་རམ་ཚོགས་པའི་ད་རོགས་རམ་བྱེད་མཁན་བོད་པའི་སྤུ་གུ་རོགས་རམ་བྱེད་མཁན་ཚོགས་པ་ཆེ་ཤོས་ཅིག་ཨ་ནི་ཁོ་རང་སྐུ་འཛིན་དེ་འདུག་སེ་ཕེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ཡ་ད་ཁོ་རང་གིས་རོགས་རམ་མང་པོ་ཅིག་གནང་གི་ཡིན་གསུངས་པ་རེད། ཁང་པ་རྒྱག་གི་ཡིན་དེ་ཚོ་རེད་པ། ཅིག་ག་རེ་ཡིན་ནའི་གང་ཅིའི་ཐོག་ལ་ཁོ་རང་གིས་ཨ་ནི་རོགས་གནང་གི་ཡིན་གསུངས་པ་རེད། ད་ཁྱེད་རང་ཚོ་ད་ལྟ་བར་དུ་དེ་གནས་ཡག་དེ་ཡ་བསྡད་བྱས་ནས་ཁྱེད་རང་ཚོའི་འགྲོ་སྟངས་བཟོ་ཡག་དེ་མི་མང་པོ་ཅིག་གིས་རོགས་བྱས་ནས་ཨ་ནི་ཁྱེད་རང་ཚོ་འཚར་ལོངས་བྱེད་དགོས་པ་རེད་ད། རེད་པ། ཨ་ནི་ད་ལྟ་ཁྱེད་རང་ཚོ་ཆུང་ཆུང་ཡིན་དུས་སྒང་མིའི་སྙིང་རྗེའི་འོག་ནས་མིས་འཚར་ལོངས་བྱས་ནས་ཁྱེད་རང་ཚོ་གསོས་པ་རེད་ད། ད་དུང་ང་ཚོའི་གནས་སྟངས་དེ་ད་ག་རེད། ཁྱེད་རང་ཚོ་སློབ་གྲྭ་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་ན་རེད་པ། ཁྱེད་རང་ཚོའི་ཕ་མས་འགྲོ་སོང་མང་ཆེ་འགྲོ་སོང་སྤྲད་ཀྱི་མེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སྦྱིན་བདག་ཅིག་གིས་འགྲོ་སོང་བཏང་འདུག་སེ་བསྡད་ཀྱི་ཡོད་རེད་པ། བྱས་ཙང་སྐུ་མདུན་ནས་ག་རེ་བཀའ་གནང་སོང་། སྤུ་གུ་ཚོ་ད་ཁྱེད་རང་ཚོ་མིའི་སྙིང་རྗེའི་འོག་ནས་འཚར་ལོངས་བྱས། མིས་བོད་པའི་སྤུ་གུ་བྱས་བྱས་ཤ་ཞེན་བྱས་བྱས་བོད་པའི་སྤུ་གུ་རེད། བོད་པའི་སྤུ་གུ་ཨ་ནི་དཔེ་དངོས་གནས་དྲང་གནས་སྐྱབས་དགོས་ཀྱི་འདུག་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་ཀྱི་འདུག་དངུལ་སྤྲད་དགོས་རེད། ཨ་ནི་ཁྱེད་རང་ཚོ་དེའི་འོག་ནས་འཚར་ལོངས་བྱས་བྱས་ད་ཚབས་ཆེན་པོ་ཆགས་དུས་སྒང་ཁྱེད་རང་ཚོ་སོ་སོའི་རྐང་པའི་སྒང་ཉི་མ་ཅིག་ལངས་བྱས་དེ་ནས་འགྲོ་དུས་སྒང་གཞན་དག་ལ་ཕན་བསམ་བློ་བཏང་ཐུབ་པ་ཅིག་དགོས་རེད་ད། དེ་བཀའ་གནང་སོང་ང་། ཨ་ནི་ང་ཚོ་སྐུ་མདུན་ཆིབས་བསྒྱུར་གནང་གྲུབ་ཉི་མ་གཉིས་གསུམ་གྱི་གཞུག་གུ་ང་ཚོ་ག་དུས་ནས་གོ་བསྡུར་བྱེད་ཀྱི་ཡོད། ག་རེ་ཟེར་ན་ངའི་ལས་ཀ་TCV་གི་ལས་ཀ་ཞོགས་གཅིག་ལ་ཡག་པོ་ཡོང་ཡག་དེ་ ང་འཇོན་གྱི་ཡོད་ཟེར་བྱས་བྱུང་བ་མ་རེད་ད། ང་ཤེས་ཀྱི་མེད། ངས་ཤེས་ཀྱི་མེད། ངས་བཀའ་སློབ་ཞུ་ག་ཕྱིན་འཇོན་པོ་རེད། སློབ་སྦྱོང་གི་ཐོག་ལ་ཡིན་ནའི། སློབ་སྦྱོང་གི་ཐོག་ལ་མཁས་པ་དེ་འདྲའི་ཐོག་ནས་བཀའ་སློབ་ཞུས། ཁོང་ཚོ་TCV་ལ་འདོན་འདུན་ཞུས། ང་ཤེས་ཀྱི་ཡོད་ཟེར་ལབ་ཡིན་ན་ཡར་རྒྱས་འགྲོ་གི་མ་རེད། རེད་པ། ང་ཤེས་ཀྱི་མེད། ངས་ཤེས་ཀྱི་མེད་ས། ཤེས་ཀྱི་ཡོད་མཁན་ལ་ཡ་བཀའ་འདྲི་ཞུས། ཤེས་ཀྱི་ཡོད་མཁན་དེ་ཚོས་ག་རེ་གསུང་གི་འདུག་དེ་འདྲས་བྱས་བྱས་ཨ་ནི་སློབ་སྦྱོང་ཡིན་ནའི་རེད། ག་རེ་ཡིན་ནའི། གང་ཅིའི་ཐོག་ལ་འདུག་སེ་བྱས་ནས་ཡར་རྒྱས་ཕྱིན་པ་རེད། བྱས་ཙང་ཀ་ང་ཚོ་ལས་ཀ་བྱེད་སྟངས་ཡིན་ནའི་ག་དུས་ཡིན་ནའི་གོ་བསྡུར་བྱེད་ཀྱི་ཡོད། ག་རེ་ཟེར་ན་མི་གཅིག་གིས་གང་ག་ཐག་གཅོད་བྱེད་ཐུབ་ཀྱི་མ་རེད། རེད་པ། དེ་ཨ་ནི་involvement, inclusion་ཟེར་ཡ་དེ་ཚོགས་པ་གཅིག་ཡོད་ན། inclusion and involvement་དེ་གཉིས་གཉིས་རྦད་དེ་དབྱེ་འབྱེད་ཡ་ཡོད་མ་རེད། དེ་གཉིས་གཉིས་མཉམ་པོ་འགྲོ་གི་རེད། བྱས་ཙང་སྐུ་མདུན་བཀའ་སློབ་དེ་གནང་ཚར་བའི་གཞུག་དེ་ང་ཚོ་གང་ག་མཉམ་པོ་འཛོམས། ད་སྐུ་མདུན་ནས་དེར་དེ་འདྲའི་བཀའ་གནང་སོང་ང་། ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ག་ད་ང་ཚོའི་motto་དེ་others before self་བཟོ་དགོས་ཀྱི། That's the story of others before self. Others before self་བྱས་ནས་ད་ག་ཚིག་སྟོང་པ་མ་རེད་ད། Others before self་འདི་ག་རེའི་དོན་དག་ལ་བྱུང་བ་ཁྱེད་རང་ཚོས་མཁྱེན་དགོས་འདུག་ཨ། ག་རེ་ཟེར་ན་འདི་TCV་གི་culture་རེད། རེད་པ། ཨ་ནི་TCV་སློབ་གྲྭ་ག་དུས་ཡ་གསར་པ་འགོ་བཙུགས་ཡིན་ནའི་སློབ་གྲྭ་གསར་པ་junior school་ཡིན་ན་རེད་པ། junior school་ཡིན་ནའི་རེད། middle school་ཡིན་ནའི་རེད། principal་ཡིན་ནའི་རེད། headmaster་ཡིན་ནའི་རེད། འདི་འགྲེལ་བཤད་ཅིག་རྒྱབ་དགོས་འདུག་ཨ། འདི་ད་མཐོང་གཅིག་པོ་འགྲིག་མི་འདུག་ཨ། འགྲེལ་བཤད་ཅིག་རྒྱབ་བྱས་ཨ་ནི་སེམས་ལ་ཡ་འགུལ་སྐྱོད་ཐེབས་ནས་ཡོད་ན་ཨ་ནི་it'll be more meaningful. དེ་གོ་ཚོད་པ་ཡིན་ན་ཨ་ནི་སོ་སོའི་མི་ཚེའི་ནང་འཇོན་གི་རེད་པ། རེད་པ། བྱས་ཙང་ད་others before self་འདུག་སེ་བྱུང་བ་རེད། That's TCV་གི་ཡང་དངོས་གནས་དྲང་གནས་གཞན་དག་རེད་པ། སློབ་གྲྭ་གཞན་དག་ལས་ལྷག་ཙམ་ང་ཚོ་others before self་ཟེར་ཡ་དེ། ཁོང་ཚོས་ཟེར་གི་འདུག་ཨ། སློབ་གྲྭ་ཟུར་པ་ཚོས། ང་ཚོའི་motto་དེ་འདི་ཡིན་ཙང་ང་ཚོ་ཆུང་ཆུང་སྒང་ནས་motto་དེ་ང་ཚོ་སྦྱར་ཡོད་རེད། motto་དེ་སྦྱར་བའི་རྐྱེན་གྱིས་ང་ཚོ་ག་པར་ཕྱིན་པ་ཡིན་ནའི་འདི་ང་ཚོ་འགུལ་སྐྱོད་ཅིག་ཐེབས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ཅིག་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཡོད་པའི་བོད་པའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་རེད་པ། ལས་ཀ་བྱེད་མཁན་མང་ཆེ་དོན་གཉེར་མཁན་དང་པོ་TCV་ex་རེད། ད་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན་སློབ་གྲྭའི་ནང་ལ་ཡོད་དུས་གང་ཁོར་ཡུག་ཁོ་ར་རེད་པ། And this motto་འདི་ཁྱད་པར་ཅིག་བཟོ་གི་འདུག་ཨ། བྱས་ཙང་ད་འདི་ང་ཚོ་ག་རེ་ཟེར་དགོས་རེད། དེ་པ་འགན་འཁྱེར་མཁན་ཚོས་མཁྱེན་དགོས་ཀྱི་འདུག་ཨ། འདི་མཁྱེན་ཨ་ནི་ཕྲུ་གུ་ཚོ་ཡང་མ་གསུངས་པ་ཡིན་ནའི་ད་ཡི་གེ་སྟོང་པ་ཅིག་མཐོང་བ་མིན་པ་བྱས་འདི་ག་རེའི་དོན་དག་ལ་ཡིན་པ་འདི་མཁྱེན་དགོས་ཀྱི་འདུག་ཨ། དེ་ནས་ཨ་ནི་TCV་ནང་སློབ་སྦྱོང་སྤྲད་ཡ་དེ་སློབ་སྦྱོང་དེ་རྦད་དེ་ང་ཚོས་ངས་དང་པོ་དེ་རེད་པ། སློབ་སྦྱོང་དེ་ག་རེ་ཟེར་དགོས་རེད། ད་ཅིག་དགེ་རྒན་གྱིས་མར་བསླབ་ཨ་ནི་ཕྲུ་གུས་repeat་བྱས་དེ་འདྲའི་སློབ་སྦྱོང་རེད་པ། ད་སློབ་སྦྱོང་རྦད་དེ་ང་ཚོས་རྒན་ངག་དབང་རྡོ་རྗེ་ལགས་སྐབས་ནས་རེད། ལྷག་བསམ་ལགས་ལོ་གཉིས་གསུམ་བཞུགས་རེད། ཁོ་རང་headmaster་གནང་བ་རེད། རྒན་ངག་དབང་རྡོ་རྗེ་ལགས་headmaster་གནང་བ་རེད། དེ་ནས་མར་བང་ཆེན་headmaster་མང་པོ་ཡོད་རེད། ཁོང་ཚོ་གང་ལོ་སློབ་སྦྱོང་གི་ཐོག་ལ་ཡ་training་མང་པོ་གནང་ཡོད་རེད་ད། ག་རེ་ཟེར་ན་training་ཚར་བའི་གཞུག་གུ་དེ་ང་གང་ག་འཇོན་གྱི་ཡོད། ངས་གང་ག་ཤེས་ཀྱི་ཡོད་ཟེར་ལབ་ཡིན་ན་ལྐུགས་པ་རེད། རེད་པ། ང་ཉམས་མྱོང་བསགས་ཀྱི་བསགས་ཀྱི། ང་ཉམས་མྱོང་བསགས་ཀྱི་བསགས་ཀྱི། ཉམས་མྱོང་སྒང་ལ་ཡ་ད་དུང་སྣོན་པ་བརྒྱབ། འདི་སྒང་འདི་འདྲས་བྱས་ན་ཡག་པོ་འདུག་འདི་སྒང་འདི་འདྲས་བྱས་ན་ཡག་པོ་འདུག་འདི་འདྲས་བྱས་ན་ཡར་རྒྱས་གཏང་དགོས་རེད་མ་གཏོགས་རེད་པ། བྱས་ཙང་ཀ་complacency། complacency་ཟེར་ཡ་དེ་ད་གང་ག་ལོག་འགྲིག་གི་འདུག་གང་ག་ལོག་ཡག་པོ་འདུག་ང་ཚོ་ཡར་རྒྱས་གཏང་དགོས་ཡ་ག་གེ་མེད་ཅིག་འདི་འདྲས་བྱས་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་གི་མི་འདུག་ཨ། ཡར་རྒྱས་ཟེར་མཁན་དེ་མཐའ་ཡོད་མ་རེད། རེད་པ། ཡར་རྒྱས་ག་དུས་ཡིན་ནའི་བཏང་ཡ་ཡོད་རེད། རེད་པ། སོ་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 ཡིན་ནའི་ཡར་རྒྱས་བཏང་ཡ་ཡོད་རེད། སོ་སོའི་ལས་ཀ་དེ་ཡར་རྒྱས་བཏང་ཡ་ཡོད་རེད། སོ་སོའི་འཁྲིས་ལ་ཡོད་པའི་རེད་པ། ཕྲུ་གུ་ཚོ་ཡིན་ནའི་རེད། ཕ་མ་རྒན་འཁོགས་ཚོ་ཡིན་ནའི་རེད། ཡར་རྒྱས་བཏང་ཡ་ག་དུས་ཡིན་ནའི་ཡོད་རེད་པ། གཙང་སྦྲ་བཟོས་ཏེ་འདྲ་མ་འདྲ་བྱས་འདུག་ཨ། བྱས་ཙང་ཀ་དེ་རྦད་static་རྦད་འགྲིག་ཤག་བསམ་པ་ཡིན་ན་དེ་ནོར་བ་རེད། འགྲིག་ཤག་བསམ་པའི་ཉིན་མོ་དེ་སོ་སོ་ཤི་བ་དང་གཅིག་པ་རེད། རེད་པ། ག་པར་འགྲིག་མི་འདུག་ག་རེ་ད་དུང་ཡར་རྒྱས་བཏང་དགོས་འདུག་རེད་པ། སྐུ་མདུན་ནས་བཀའ་གནང་གི་འདུག་ག་ག་དུས་ཡིན་ནའི། དུས་རབས་21་གི་ནང་པ་ཅིག་བྱེད་ཨ་གསུང་གི་འདུག་ག་ང་ཚོ་དུས་རབས་21་ནང་སླེབས་ཡོད་རེད་པ། དེ་ཡིན་ཙང་སྐུ་མདུན་གྱི་བཀའ་སློབ་དེ་ཚོ་སྐུ་མདུན་ནས་ཆོས་ཕྱོགས་ཐོག་ནས་བཀའ་གནང་གི་ཡོད་རེད་དེ། ང་ཚོ་རེད་པ། ང་ཚོ་ཙ་ག་སི་མི་སྐྱ་ཚ་སོ་སོ་སོའི་མི་ཚེ་ག་འདྲས་སྐྱེལ་གྱི་ཡོད་པ་དེ་ཨ་ནི་དུས་རབས་21་ནང་སླེབས་བྱས་མི་ཚེ་དེ་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་རེད་པ། སྔས་མ་ང་ཚོ་རེད་པ། ང་ཚོའི་སྤོ་སྤོ་དང་རྨོ་རྨོ་དང་ཅི་ད་གས་འདུག་སེ་བྱས་པ་རེད། ད་ང་ཚོ་ད་དུང་དེ་འདྲས་སེ་བྱེད་ཀྱི་ཡིན་ཟེར་བྱས་བྱས་བསྡད་པ་ཡིན་ན་ཡར་རྒྱས་འགྲོ་མ་རེད་པ། དེ་འདྲའི་ཐོག་ནས་སྤྱང་པོ་བྱེད་དགོས་འདུག་ག་སློབ་སྦྱོང་བྱས་བྱས་མི་ལ་ཡ་རེད་པ། རིག་པ་སྒྲིམ་ཡ་རེད་པ། མི་སོ་སོ་སོ་ཡ་དྲི་བ་བསྐུལ་ཡ་རེད་པ། དངོས་གནས་བྱས་ན་ནང་ཆོས་analytical ག་རེ་རེད་པ། རེད་པ། དེ་analytical ཟེར་ན་སོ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 ་དྲི་བ་བསྐུལ་བྱས་རེད་པ། སོ་སོ་སོ་སོའི་ཕྱོགས་ག་ས་ག་ནས་བལྟས་ཨ་ནི་སོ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 འི་གདེང་ཚོད་དེ་ཐིག་ཡ་རེད་པ། stand ག་རེ་ནས་བཞག་ཡ་དེ་དགོས་ཀྱི་འདུག་ཨ་ནི་དེ་ནས་ང་ཁ་སང་དེ་སློབ་གྲྭ་དེ་སློབ་གྲྭའི་དེ་བ་ཡོང་དུས་གང་ཁྱེད་རང་ཚོ་དེ་མི་འདུག་ག་ག་རེ་ཟ། ད་ལྟ་Peace Garden། Peace Gardens མཐོང་ཡ་མི་འདུག་ག Peace Garden ང་ཚོའི་TCVculture ཅིག་རེད། Peace Garden ཟེར་ཡ་དེ་ག་འདྲས་སེ་བྱུང་བ་རེད། ངས་ཁྱེད་རང་ཚོར་ཞུ། སྐུ་མདུན་ནས་1989་ལོ་དེ་Strasbourg ལ་ཡ་statement ཅིག་བཟོས་གནང་བ་རེད། Strasbourg statement དེའི་ནང་ག་རེ་གསུངས་པ་རེད་ཟེར་ན། རྗེས་མ་མ་འོངས་པ་ང་ཚོ་བོད་ལོག་པ་ཡིན་ན། བོད་ཟེར་མཁན་དེ་ཞི་བདེའི་བསྟི་གནས་ཅིག་བཟོ་གི་ཡིན་ཟེར་བཀའ་གནང་བ་རེད། ད་དེ་བཀའ་གནང་བྱས་སྐུ་མདུན་ལ་ཡ་དེའི་ཤུགས་རྐྱེན་ཐེབས་བྱས་རེད་པ། དེའི་ཤུགས་རྒྱལ་བ་རིན་པོ་ཆེ་རེད་པ། རྒྱ་མིས་རྦད་དེ་སྐྱབས་བཅོལ་བཟོས། རྒྱ་ཆོས་རྒྱ་གར་ནང་ཆོས་ཐོག་ལ་ཕེབས། སྐུ་ལས་ད་ག་ཚོད་ཅིག་བསྐྱོན། སྐུ་ལས་ཁག་པོ་ད་ག་ཚོད་ཅིག་བྱས། ཡིན་ནའི་བོད་ནང་ལ་ཉི་མ་གཅིག་ལོག་པ་ཡིན་ན་ཞི་བདེའི་བསྟི་གནས་བཟོ་གི་ཡིན། སྐུ་མདུན་ནས་འདི་བཀའ་གནང་བ་རེད། 1989 Strasbourg གསུང་བཤད་འདི་ནང་དེ། འདི་ཚོ་གང་ག་བོད་པའི་རྒྱལ་རབས་ནང་ལ་ཡང་གལ་ཆེན་པོ་རེད་ད། བོད་པའི་རྒྱལ་རབས་ནང་ལ་གལ་ཆེན་པོ་དེ་ང་ཚོ་རེད་པ། འདི་ཤེས་དགོས་ཀྱི་འདུག་ཨ། བྱས་ཙང་སྐུ་མདུན་ནས་Strasbourg statement གནང་དུས་གང་ཡང་ང་ཚོ་TCV ནང་འཛོམས་པ་རེད། འཛོམས་བྱས་ནས་ང་ཚོ་གོ་བསྡུར་ག་རེ་བྱས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲའི་ཅིག་བཞེས་དགོས་རེད། མ་འོངས་བོད་དེ་ཨ་ནི་ཞི་བདེའི་བསྟི་གནས་ཅིག་དགོས་ཀྱི་འདུག་ཟེར་བཀའ་གནང་བ་རེད། ད་དེ་དགོས་ཀྱི་ཡོད་ན་ང་ཚོ་མ་འོངས་བོད་ཀྱི་སོན་རྩ་འདི་བྱས། ཞི་བདེ་ཟེར་མཁན་དེ་ག་རེ་ཡིན་པ་ཤེས་དགོས་ཀྱི་འདུག་བྱས་ཙང་ཀ་every TCV had a peace garden. རེད་པ། Peace Garden ཟེར་ཡ་དེ་TCV culture རེད། དེ་ཁྱེད་རང་ཚོས་ཤེས་ཀྱི་མི་འདུག་ཨ། བྱས་ཙང་ངས་ག་པར་ཕྱིན་ནས་TCV ལ་སྐད་ཆ་བཤད་རོགས་གྱིས་ཟེར་ན། ངས་རྟག་པར་ཟེར་རྒྱུ་others before self. Peace Garden རེད་པ། Peace Garden, Peace Garden དེ་ག་རེ་བྱས་ནས་རེད་ཟེར་ན། ཞི་བདེ་སེམས་ནང་བླུག་ཡ། ང་རྒྱལ་བཅག་ཡ། རེད་པ། མི་ལྷིང་པོ་བཟོ་ཡ། དེ་དགོས་ཡ་ཅིག་རེད་པ། ང་ཚོ་ཆོས་ཕྱོགས་ཐོག་ནས་དེ་ག་དུས་ནས་ཡོད་རེད་པ། ད་དེ་འཛིན་གྲྭ་གཅིག་ན་འཛིན་གྲྭ་ཡིན་ནའི་རེད། ང་ཚོ་TCV ལ་རེད་པ། ང་ཕ་གིར་ལས་ཀ་བྱེད་དུས་Peace Garden མིན་པ་Peace Corners བྱས་ནས་ཁྱིམ་ཚང་ནང་ནས་བཟོས་པ་རེད། Peace Corners བྱས་བྱས་ནས་སྤུ་གུ་ཕ་གིར་ཁྱིམ་ཚང་གཅིག་གཅིག་ནང་ད་སྒེའུ་ཁུང་ཁྲིད་དེ་ཡིན་ནའི་རེད། རྐུབ་བཀྱག་གཅིག་དང་ཨ་ནི་སུ་རབ་བཞག་ཨ་ནི་ཨ་མ་ལགས་གཅིག་གིས་ཕྲུ་གུ་གཉིས་རྒྱག་རེས་རྒྱག་གི་ཡོད་ན་ཕྲུ་གུ་གཉིས་ལ་ཚུར་རུག་རུག་བཟོས། ཕ་གིའི་Peace Corner དེ་བསྡད་སྐད་ཆ་བཤད། ག་རེ་བྱས་ནས་རྒྱག་རེས་རྒྱག་གི་ཡོད་པ། དོན་དག་ག་རེ་རེད། རྒྱུ་མཚན་ག་རེ་རེད། ཨ་ནི་ཁོ་གཉིས་གཉིས་དང་མཉམ་པོ་སྐད་ཆ་བཤད། འདུག་སེ་བྱས་བྱས་འབྲི་ཐབས་བྱས། རེད་པ། འབྲི་ཐབས་བྱས། ཨ་ནི་ཁོ་གཉིས་གཉིས་ལག་པ་བཏང་བཅུག་ཨ་ནི་ནོར་ཤག་ངས་འདི་བྱས་ནོར་ཤག་ཁྱེད་རང་ཕ་གི་བྱས་ནོར་ཤག་ད་ང་གཉིས་གཉིས་དངོས་གནས་དྲང་གནས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། དོན་དག་ཐུང་ཐུང་ཆུང་ཆུང་ཅིག་ཐོག་ཡིན། ཕུཊ་བོལ་ཅིག་ དོན་དག་ཡིན་འགྲོ། ཡང་མེད་ན་ག་རེ། ཁ་ལག་བླུག་དུས་སྒང་ཁྱེད་རང་ཐོད་པ་ཤ་ཐོད་པ་བླུགས་ཤག་ཟེར་དེ་ཡོང་གི་འདུག་བ། འོ་སྤྲིན་མོག་མོག་བྱས་ཁྱེད་རས་འཁྱེར་སོང་། ང་ཆུང་ཆུང་དེ་མ་གཏོགས་སྤྲད་མ་སོང་། དེ་འདྲས་ཡོང་གི་འདུག་བ། རེད་པ། བསམ་བློ་བཏང་བ་ཡིན་ན་དེ་བྱབ་ཆུང་རབ་ཅིག་རེད་པ། ད་ཡིན་ནའི་ཕྲུ་གུ་ཁོ་རང་ཕ་གིར་དེ་འདྲའི་ཉམས་མྱོང་ཅིག་བསགས་དུས་སྒང་ཁོ་ཡང་བསླབ་བྱ་རྒྱབ་མཁན་ཅིག་དགོས་ཀྱི་འདུག་བ། རེད་པ། དེ་དངོས་གནས་བྱས་ན་དེ་བྱབ་ཆུང་རབ་ཅིག་དང་ཆུང་ཆུང་རབ་ཅིག་མཐོང་གི་ཡོད་རེད་དེ། ཕྲུ་གུ་དེ་མི་ཚེའི་ནང་ཨིམ་པེག་ཞེ་པོ་ཅིག་བཟོ་གི་ཡོད་རེད། རེད་པ། སོ་སོ་སོའི་ངོ་ཐག་ཆོད་པ་ཡིན་ན། ཨ་དེ་ཚོ་གལ་མི་འདུག་ངས་ནོར་ཤག་བསམ་པ་ཡིན་ན་ཕྲུ་གུ་དེ་སློབ་སྦྱོང་ཡག་ཤོས་དེ་སྤྲད་པ་རེད། སོ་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 ངོས་འཛིན་བྱས་བྱས་ངས་ནོར་ཤག་ཟེར་ཡ་དེ་ངོས་འཛིན་བྱེད་ཐུབ་མཁན་མི་དེ་རེད་པ། མི་དེ་དངོས་གནས་བྱས་ན་རྒྱལ་ཁ་ཐོབ་ཀྱི་ཡོད་རེད། ང་ནོར་གི་མེད། ང་གང་ག་འགྲིག་གི་ཡོད། ངས་དཔེ་དེ་ཞེ་པོ་ཅིག་ཡིན་ཟེར་ལབ་ཡིན་ན་རྒྱལ་ཁ་ག་གེ་ཐོབ་ཀྱི་ཡོད་མ་རེད། རེད་པ། སྙེམས་ཆུང་བྱས། སེམས་ཆུང་བྱས། ཧམ་བལ་དེ་ཚོ་ཀོ་ལི་ཊི་ཡག་ག་དེ་རེད་པ། བྱས་ཙང་དེ་འདྲའི་ཐོག་ནས་པིས་གར་ཌེན་ཟེར་ཡ་དེ་སྐུ་མཁྱེན་ཐུགས་སྣང་གནང་རོགས་གནང་། རེད་པ། དེ་ཚོ་ཁྱེད་རང་ཚོས་དེ་པ་གང་འཚམ་སུ་ནས་བརྗེད་འགྲོ་གི་འདུག་ཨ། ག་རེ་ཟེར་ན་དེ་ང་དཔེ་དེ་ཚོ་གང་ལོ་འགོ་བཙུགས་དུས་སྒང་ནས་ཡོད་རེད། ད་དུང་དུ་རྒན་གོག་ཆགས་ནས་དེ་ང་ཕྱི་རྒྱལ་འགྲོ་དུས་སྒང་དེ་དེ་འདྲའི་ཐོག་སྐད་ཆ་བཤད་དུས་སྒང་ཁོང་ཚོ་རྦད་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ། ཨ་ནི་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་འདུག་ཨ། རེད་པ། འཛམ་བུ་གླིང་ལ་ཡ་ཨ་ནི་ཞི་བདེ་དགོས་ཀྱི་ཡོད་ན། སྔོན་དང་པོ་དེ་ཞི་བདེ་དེ་སོ་སོའི་སེམས་ནང་ལ་དགོས་རེད། སོ་སོའི་སེམས་ནང་ལ་དགོས་ཀྱི་ཡོད་ན་ད་སློབ་གྲྭ་ནས་དེ་བླུག་ཐུབ་པ་ཡིན་ན་ཡོད་ཡོད་པ་རེད། སློབ་གྲྭ་ཐོན་དུས་སྒང་དེ་འཁྱེར་འགྲོ་དགོས་རེད། ཡིན་ནའི་རེད་པ། ཡིན་ནའི་པིས་ཕུལ་ཟེར་ཡ་དེ་ག་རེ་ཟེར་དགོས་རེད། སོ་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 རྦད་མཉམ་ཆུང་ཆུང་བྱས་རེད་པ། སོ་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 རྦད་དེ་མར་སྒུར་སྒུར་བྱས་བྱས་འགྲོ་དགོས་ཡ་དེ་འདྲའི་མ་རེད་ད་ཡང་རེད་པ། དེ་སོ་སོ་ག་རེ་ཟེར་དགོས་རེད། དེ་དངོས་གནས་ག་རེ་ཡིན་པ་ཤེས་ཐུབ་པ་བྱས་རེད་པ། ངོས་འཛིན་བྱེད་ཐུབ་ཡ་ད་སོ་སོས་ཇཇ་མེན་ཊི་ཡག་པོ་ཅིག་བྱེད་ཐུབ་ཡ་དེ་ཡོད་པ་ཡིན་ན་རྒྱལ་ཁ་ཐོབ་པ་རེད་པ། བྱས་ཙང་དེ་བྱེད་དུས་སྒང་རྒན་ལགས་ཚོ་ཡིན་ནའི་རེད། ཕྲུ་གུ་ཚོ་ཡིན་ནའི་རེད། དེ་ནང་སློབ་སྦྱོང་བྱས་ཞེ་དྲག་འདུག་ཨ། རེད་པ། པིས་གར་ཌེན། པིས་གར་ཌེན་ང་ཚོ་སྦེལ་ཀོབ་ལ་དཔེ་ཡག་པོ་བཟོས་ཡོད་རེད། རྡ་རམ་ས་ལ་ལ་ང་ཚོ་ཡི་གེ་ད་ལྟ་དེ་ཅིག་འདུག་ཨ། ང་ཚོའི་དགོན་པ། དགོན་པའི་འོག་དེ་ནས་མར་མེ་ཏོག་བཏབ། འདི་ནང་Zone of Peace བྲིས་ཡོད་རེད། Zone of Peace ག་རེ་ཟེར་བྱས་བྱས་སྐད་ཆ་དྲིས། སྐད་ཆ་དྲི་མཁན་དེ་བྱུང་བ་ཡིན་ན་དེ་འགྲེལ་བཤད་རྒྱབ་ཡ་ཡག་པོ་འདུག་ཨ། སུ་ཡིན་ནའི་དེ་ལ་སྨོན་གྱི་རེད་མ་གཏོགས་དེ་ཡག་པོ་མི་འདུག་ཟེར་གྱི་མ་རེད་པ། ཨ་ནི་འགྲེལ་བཤད་རྒྱབ་ཡག་གི་ག་རེ་ཟེར་དགོས་རེད། ག་རེ་ལབ་དགོས་རེད། ཨོ་ཀེ་ཤན། ཨོ་ཀེ་ཤན་ལབ་ན་ག་འདྲས་ལབ་དགོས་རེད། ངའི་བོད་སྐད་ཡག་པོ་ཡོད་མ་རེད་ད། ཨོ། འདི་ཅིག་འདུག་ཨ། བྱས་ཙང་ད་འདི་འདྲས་ཅིག་བཟོས་ན་ཨ་ནི་ཁྱེད་རང་ཚོ་དེ་ད་ལྟ་བྲང་ཁོག་དེ་འདྲས་འདུག་ཨ། རྡོ་ཆེན་པོ་དེ་འདྲས་དེ་ཚོའི་སྒང་བོད་ཀྱི་ཨ་ནི་སེམས་ཅན་དང་དེ་འདྲས་རི་མོ་འདི་འདྲས་བྲིས་བྱས་རེད་པ། འོ་དེ་ཚོ་བཟོས་གནང་ཡོད་པ། ད་ཡིན་ནའི་དེ་ཚོ་ཤེས་དགོས་ཀྱི་འདུག་ཨ། ག་རེ་བྱས་ནས་ཡོད་པ་རེད་པ། ཨ་ནི་ས་ཆ་གཅིག་དཔེར་ན་ངས་ཟེར་གྱི་ཡོད། ཡི་གེ་TCV སྤུ་གུ་རྒྱག་རེས་རྒྱག་གི་ཡོད་ན་ཁྱེད་རང་ཚོ་ག་རེ་བྱས་ནས་རྒྱག་རེས་རྒྱག་གི་ཡོད་པ། ག་འདྲས་བྱས་པ་རེད། དེ་འདྲས་སྐད་ཆ་དྲིས། ཨ་ནི་ཡི་གེ་པིས་གར་ཌེན་དེ་རྒྱུགས་ཏོག་ཙམ་ཡི་གེ་བསྡད་བྱས་བསམ་བློ་བཏང་། ངས་ག་རེ་ནོར་འདུག་ངས་ལབ་པ་དེ་འགྲིག་འདུག་འགྲིག་མི་འདུག་སོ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 ་རི་ཕ་ལེག་ཤན་བྱེད་དགོས་ཀྱི་འདུག་ཨ། དུད་འགྲོ་རྒན་པ་ཚོ་དེ་མང་ང་བྱེད་དགོས་ཀྱི་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་རེད་པ། ད་ལྟ་པིས་གར་ཌེན་ཟེར་ཡ་དེ་ཡིན་གཅིག་མིན་གཅིག་དེ་ནང་དགོས་ཀྱི་འདུག་ཨ། རེད་པ། དེ་ནས་ད་དེ་ནས་མར་ཕེབས་བྱས་ད་སློབ་གྲྭ་ཟེར་མཁན་དེ་རེད་པ། སློབ་གྲྭའི་ནང་སློབ་སྦྱོང་གལ་ཆེན་པོ་ཞེ་དྲག་རེད། སློབ་སྦྱོང་དེ་དཔེ་དེང་དུས་དང་ལྡན་པ་རེད་པ། སློབ་སྦྱོང་སུས་བལྟས་པ་ཡིན་ནའི་ང་ཚོའི་སློབ་སྦྱོང་འགྲིག་ག་ཟེར་ཡ་པ་སི་གཅིག་པོ་བཀལ་ཡ་མེད་པ་བྱས། ཡིག་ཚད་པ་སི་གཅིག་པོ་བཀལ་ཡ་མེད་པ་བྱས། ཨ་ནི་དགེ་རྒན་ཚོ་ཡིན་ན་སློབ་སྦྱོང་གི་ཐོག་ལ་དེབ་ག་ཚད་ཀློག་གནང་ཡོད་པ། སློབ་གྲྭའི་མེ་ག་ཛིན་ཡོད་རེད་པས། དེ་ཡང་སློབ་གྲྭའི་མེ་ག་ཛིན། སློབ་གྲྭའི་མེ་ག་ཛིན་ཟེར་དུས་སྒང་ལ་དེའི་སློབ་གྲྭ་མ་རེད་ད། སློབ་གྲྭ་གཞན་དག་གི་སློབ་གྲྭ་དངོས་གནས་ངོས་འཛིན་བྱས་པ། Sri Aurobindo Ashram སློབ་གྲྭ། New Era School སློབ་གྲྭ་རེད་པ། དེ་ཚོ་གང་གའི་མེ་ག་ཛིན་འདོན་གྱི་འདུག་ཨ། ད་CBSE གི་ཇར་ནལ་ཅིག་ཡོད་རེད། It's all about education. འདི་ནང་དངོས་གནས་དྲང་གནས་སློབ་སྦྱོང་གི་ཐོག་ལ་མཁས་པ་ཨེ་ཇུ་ཀེ་ཤ་ནལ་ལིསི་སྐད་གྲགས་ཡོད་འདི་ཚོས་ཨེ་སེ་བྲིས་ཡོད་རེད། ད་དགེ་རྒན་ག་ཚད་ཀྱིས་འདི་མེ་ག་ཛིན་ཁྱེད་རང་ཚོའི་སློབ་གྲྭའི་རེད་པ། ད་ལའི་བྷི་རི་ཡིན་ནའི་རེད། འདི་འདྲའི་ནང་ལ་ཡ་འདི་ཞུས། ག་རེ་ཟེར་རེད། སབ་སི་ཀ་རའིབ་བྱས་ཅིང་རག་གི་ཡོད་པས། Those are the eye openers as a teacher. You can sit in Ladakh, but you have the whole world in your hand. དེ་ཚོ་ཀློག་དང་། དགེ་རྒན་རྦད་དེ་རེད་པ། དགེ་རྒན་མཁས་པ་ཅིག་གིས་ཨར་ཊི་ཀལ་ཅིག་བྲིས་འདུག་ན་སྤུ་གུ་ཆུང་ཆུང་རེད་པ། ལོ་8 ལོ་6་ནས་ལོ་12་བར་དུ་ཁོ་རང་གིས་སློབ་སྦྱོང་སྤྲད་བྱས་ཨར་ཊི་ཀལ་ཅིག་བྲིས་འདུག་ན་འདི་དགེ་རྒན་སུ་ཡིན་ནའི་དེའི་དགེ་རྒན་ཅིག་གིས་འདི་ཀློག་པ་ཡིན་ན་སེམས་ལ་འགུལ་སྐྱོད་ཐེབས་ཀྱི་རེད། སློབ་སྦྱོང་ཡོང་གི་རེད། དེ་འདྲས་བྱས་བྱས་ཡར་རྒྱས་འདུག་སེ་བཏང་དགོས་པ། རེད་པ། ཕྱི་གི་ཡར་རྒྱས་དེ་ཡར་རྒྱས་མ་རེད་ད། ནང་གི་ཡར་རྒྱས་དེ་ཡར་རྒྱས་རེད། རེད་པ། ཨེ་ད་ཅི་ངས་ངོ་ཤེས་པ་ཅིག་གིས་ང་བི་ཌི་ཡོ་ཆུང་ཆུང་ཅིག་བཏང་ཤག་ངས་བི་ཌི་ཡོ་དེ་ངས་བལྟས་པ་ཡིན་རེད་པ། ངས་ཁྱེད་རང་ཚོར་ལབ་ན་བསམ་བྱུང་། བི་ཌི་ཡོ་དེ་ཨ་ལེག་ཟན་ཌར་དི་གྷི་རེཊ་བྱས་བྱས། གྷི་རིག་གི་རྒྱལ་པོ་རྦད་སྐད་གྲགས་ཆེན་པོ་ཅིག་རེད་པ། ཁོ་རྦད་དེ་དམག་རྒྱབ་ག་ས་ག་ཕྱིན། རྒྱ་གར་ལ་ཡོང་བ་རེད། ཨ་ལེག་ཟན་ཌར་དི་གྷི་རེཊ་རྒྱ་གར་ལ་ཡོང་། རྒྱ་གར་དེ་བ་ལ་ཁོས་ས་ཆ་ཟས་ཡོད་རེད། རེད་པ། ཨ་ནི་ཁོས་ཤི་ཀ་ལ་ཀ་དེ་རེད་པ། ཤི་ཀ་ལ་ཀ་དེ་ཁོས་ཨ་ནི་ཁོ་རའི་ད་ག་རེ་ཟེར་དགོས་རེད། ཁོ་རའི་བློན་པོ་དེ་ཅིག་སྐད་བཏང་འདུག་ཨ། ཨ་ནི་ཁོས་ག་རེ་ལབ་འདུག་རེད་པ། ཨ་ནི་ད་ང་ད་རྒན་འཁོགས་རེད། ཨ་ནི་ང་ཤི་གི་རེད། ཨ་ནི་ང་ཤི་སོང་ན་ང་ཁྱེད་རང་ཚོ་རེ་འདུན་ཅིག་ཡོད། ང་ཤི་སོང་ན་ངའི་རོ་སྒམ་དེ་ཨེམ་ཆི་མཁས་པ་དེ་འདྲས་ཀྱིས་བཀྱག་བཅུག་རོགས་གྱིས། ཨ་ནི་དེ་ནས་ངའི་རོ་སྒམ་ཕ་གིའི་སའི་འོག་ལ་སྦས་ས་དེ་ཡ་ཨ་ནི་ལམ་ཁ་ཁ་ལ་རྦད་གསེར་དང་དངུལ་དང་ཨ་ནི་རྒྱན་ཆ་དང་དེ་འདྲས་ལམ་ཁ་ཁོ་རའི་སྒང་རྦད་བཀྲམ་བཞག་རོགས་གྱིས། ཨ་ནི་དེ་ནས་ངའི་རོ་སྒམ་དེ་ནང་ང་རོ་དེ་འཁྱེར་འགྲོ་དུས་སྒང་ངའི་རོ་སྒམ་དེའི་ནང་ལོགས་ནས་ངའི་ལག་པ་གཉིས་ཆ་ལོ་འདུག་སེ་མར་གློད་བཞག་རོགས་གྱིས་ལབ་འདུག་ཨ། ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། བློན་པོ་དེ་ཚོས་ཁྱད་མཚར་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ན། ཨ་ནི་ཁོ་རང་གིས་འགྲེལ་བཤད་བརྒྱབ་འདུག་ཨ། འགྲེལ་བཤད་ག་རེ་བརྒྱབ་འདུག་ཟེར་ན། ཉི་མ་གཅིག་ང་ཚོ་ཤི་གི་རེད། ཤི་དུས་སྒང་ཨེམ་ཆི་ག་ཚད་མཁས་པོ་ཡོད་ནའི་སྐྱོབ་ཐུབ་མ་རེད། ངའི་རོ་སྒམ་ཨེམ་ཆིས་འཁྱེར་རོགས་གྱིས་ལབ་རེད་པ། ཨ་ནི་ངའི་རོ་སྒམ་འཁྱེར། རོ་སྒམ་སྦས་ས་ཆ་སྦས་ས་དེ་ཡ་ཨ་ནི་གསེར་དང་དངུལ་བཞུ་རོགས་གྱིས། གསེར་དང་དངུལ། གསེར་དང་དངུལ་ག་ཚད་བཟོས་ཡོད་ནའི་འཁྱེར་ཐུབ་མ་རེད། ཨ་ནི་དེ་ནས་ངའི་རོ་སྒམ་ནང་ནས་ངའི་ལག་པ་དེ་ཨ་ནི་སྟོང་པ་བྱས་འདུག་སེ་མར་བཞག་རོགས་གྱིས་ལབ་འདུག་ཨ། ཨ་ནི་ཁོས་དེ་ང་སྐྱེ་དུས་སྒང་ལ་ཨ་ནི་ལག་པ་སྟོང་པ་བྱས་ནས་ཡོང་གི་རེད། ང་འགྲོ་དུས་སྒང་ལ་ལག་པ་སྟོང་པ་བྱས་ནས་འགྲོ་གི་རེད། That's his message. རེད་པ། ད་དེ་མེ་སེ་ཇི་དེ་སྤུ་གུ་ཆུང་ཆུང་ཅིག་ནས་སྒྲུང་དེ་མ་ཤེས་པ་མི་འདུག་ག་མི་རྒན་ཅིག་ནས་སྒྲུང་དེ་མ་ཤེས་པ་མི་འདུག་ག་སྒྲུང་དེ་དངོས་གནས་དྲང་གནས་སློབ་སྦྱོང་ཞེ་པོ་ཅིག་འདུག་ག་ཨ་ནི་ཁོས་ག་རེ་ལབ་འདུག་ཟེར་ན། ཡིན་ནའི་ཁྱེད་རང་ཚོས་སོ་སོའི་མི་ཚེ་དེ་སྐྱེལ་དུས་སྒང་ལ། ལས་ཀ་ཡག་པོ་ག་རེ་བྱས་ཡོད་ནའི་དེ་མཉམ་པོ་འཁྱེར་ཡག་ཡོད་རེད། སོ་སོའི་མི་ཚེ་དེ་ག་འདྲས་སྐྱེལ་བ། ག་འདྲས་སྐྱེལ་མ་སྐྱེལ་ཡག་པོ་བྱས་མིན་ན་ད་དེ་འཁྱེར་ཡག་ཡོད་རེད། གཞན་དག་རྒྱུ་ཅ་ལག་དང་ཅི་དང་འཁྱེར་ཡག་ཡོད་མ་རེད། ཁོས་བསླབ་བྱ་དེ་བརྒྱབ་འདུག་བ། ད་བསླབ་བྱ་དེ་གཏོང་རིང་པོ་མི་འདུག་གས། འོ་ནང་ཆོས་དང་འབྲེལ་བ་ཞེ་དྲག་འདུག་བ། རེད་པ། དངོས་གནས། བྱས་ཙང་ཀ་དེ་འདྲའི་སི་ཊོ་རི་འདི་དཔེར་ན་ཆ་བཞག་ན་ང་འདི་བཏང་ཉན་འདི་བཏང་བ་རེད། ངས་ཀློག་པ་རེད། རེད་པ། ཀློག་བྱས་ལམ་སང་ད་སེམས་ནང་འགུལ་སྐྱོད་ཅིག་ཐེབས་འདུག་བ། རེད་པ། འདི་ཨ་ལེག་ཟན་ཌར་དི་གྷི་རེཊ་ནང་པ་མ་རེད། ཁོ་གྷི་རིག་རེད། རེད་པ། བྱས་ཙང་ཁོས་དེ་འདྲས་ལབ་འདུག་བ། བྱས་ཙང་ཀ་ག་ས་ག་ནས་སློབ་སྦྱོང་བྱེད་ཡག་འདུག་བ། ཨེ་ནི་ད་ཁྱེད་རང་ཚོ་གཞན་དག་ག་རེ་ཞུ་དགོས་རེད། ད་གཞན་དག་ཞུ་ཡ། ཨེ་ནི་མིན་ལ་དྭགས་དེ་ཡ་ད་ད་ལྟ་ལོ་50་ཐམ་པ་ཕྱིན་པའི་དུས་ཆེན་ད་མགྱོགས་པོ་འདི་གནང་ཡ་རེད་པ། ཨེ་ནི་ད་ཅི་ དེ་ཁྱེད་རང་ཚོའི་རྒན་བདག་རེད། བུ་མོ་དེ་ལབ་སོང་ང་། ཨ་ནི་ཏ་རིག་12ཡོང་རོགས་བྱེད་ཟེར། དེ་ང་ཡོང་གི་ཡིན་ཟེར་ཐག་བཅད་ཚར་ཡོད། རེད་པ། ཁྱེད་རང་ཚོས་མ་གསུངས་པ་ཡིན་ནའི་དེ་ལྟར་ཡོང་གི་ཡིན་རེད་པ། ད་བློ་ཕམ་ཅིག་རྒན་བསྟན་འཛིན་ལགས་བཞུགས་ཡོད་མ་རེད་པ། བྱས་ཙང་འདི་ཕངས་པོ་ཞེ་དྲག་འདུག་ཨ། རྒན་བསྟན་འཛིན་ལགས་ཀྱི་སྐུ་མཆེད་དེ་ཚོ་ཕེབས་རོགས་གནང་གསུངས་ན་ཡག་པོ་རེད། རེད་པ། རྒན་བསྟན་འཛིན་ལགས་ཀྱི་ད་ལྟ་ནིས་ཅིག་ཡོད་རེད། ཁོ་རང་ཡོད་རེད། ཨ་ནི་ཁོ་རང་ནིས་དེ་ཁྱོ་ག་ཡོད་རེད། བློ་དབྱངས་ལགས་དང་ཚེ་དཔལ་ལགས་ཁོ་གཉིས་གཉིས་ཕེབས་རོགས་གནང་གསུངས་ན་ཡག་པོ་འདུག་ཨ། བྱས་ཙང་ཨ་ནི་སྐུ་ལས་དེ་དངོས་གནས་དྲང་གནས་སྐུ་ལས་སུས་མང་ཤོས་བསྐྱོན་པ་རེད་ཟེར་ན་རྒན་ལགས་བསྐྱོན་པ་རེད་ད། རྒན་ལགས་དངོས་གནས་དྲང་གནས་སྐུ་ལས་དཔེ་ཞེ་པོ་ཅིག་བསྐྱོན་པ་རེད། དེ་རྒན་ལགས་གནང་མཁན་ད་ལྟ་བ་རྒན་པ་མང་པོ་དེ་དུས་སྒང་ལ་སྤུ་གུ་ཆུང་ཆུང་ཡིན་རེད་པ། འོ་རྒན་བསྟན་འཛིན་ལགས་ཀྱིས་ད་རྒན་བསྟན་འཛིན་ལགས་དངོས་གནས་བཞུགས་ཡོད་མ་རེད། ཡིན་ནའི་རྒན་བསྟན་འཛིན་ལགས་ཕྱག་ལས་གནང་མང་པོ་ཅིག་ང་ཚོ་མཐོང་ཡག་འདུག་ཨ། དཔེར་ན་དེ་ང་ཚོའི་TC་Village ནང་ལྕང་མ་ཏིག་ཅེ་སྒང་ལ་རྒན་བསྟན་འཛིན་ལགས་སྐུ་ལས་བསྐྱོན་པ་རེད། ཁོ་རང་གིས་སྐུ་ལས་བསྐྱོན་དེར་སང་ཁྱེད་རང་ཚོ་ཁྲིམས་ནང་འོག་བསྡད་ཡག་ཡོད་རེད། མ་གཞི་ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་ངས་དང་པོ་འགོ་བཙུགས་དུས་རྡོ་དང་བྱེ་མ་མ་གཏོགས་ག་གེ་མཐོང་ཡག་ཡོད་མ་རེད་ད། དེ་ལྕོག་ལམ་ས་ལམ་ཁ་དེ་ལམ་ཁ་ལྕོག་ལམ་ས་བྱས་ཅིང་གླེ་ནས་བོད་ལ་འགྲོ་སའི་ལམ་ཁ་དེ་རེད་ས་རེད་པ། འོ། ལྗང་ཁུ་འདི་ཅིག་མཐོང་ཡག་ཡོད་མ་རེད། ད་དེ་བ་ཆུང་ཆུང་དེ་འདྲའི་ཏོག་ཙམ་ཏོག་ཙམ་སྐྱེས་ཡོད། མ་གཞི་ལྕང་མ་ཟེར་མཁན་དེ་ཅིག་མཐོང་ཡག་ཡོད་མ་རེད། རྒན་བསྟན་འཛིན་ལགས་ཁོ་རང་གིས་སྤུ་གུ་ཚོ་དང་མཉམ་པོ་ཁྱེད་རང་ཚོ་ཡིན་རེད་པ། དུས་གང་རེད་རེད་པ། ཨ་ནི་སྤུ་གུ་རེ་རེར་ལྕང་མ་གཉིས་གཉིས་རྩིས་སྤྲད། ཇེ་རི་ཀན་རྩིས་སྤྲད། ཇེ་རི་ཀན་ད་ཆུ་དེ་གཙང་པོ་ནས་དབོར་ག་འགྲོ་གི་ད། ཆུ་དེ་འོ་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དེ་ཚོ་གང་ག་ལོ་ཁོང་ཚོ་ཤེས་ན་ཡག་པོ་རེད་པ། འཛོམས་འཛོམས་དེ་འདྲའི་སོགས་འདི་ཤེས་རེད་པ། དེ་གནམ་སྒོ་ནས་བཟང་བྱུང་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། མི་མང་པོ་ཅིག་སྐུ་ལས་བསྐྱོན་ཨ་ནི་དེ་འདྲའི་ཆགས་ཡོད་རེད་པ། བྱས་ཙང་ད་དེ་འདྲའི་ཆགས་པ་དེ་ཁྱེད་རང་ཚོ་ད་ག་རེ་ཟེར་དགོས་རེད། བསོད་བདེ་རེད། དེ་ཁྱེད་རང་ཚོས་བེད་སྤྱོད་བཏང་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད། ད་ཁྱེད་རང་ཚོ་དེ་འདྲའི་བེད་སྤྱོད་བཏང་གོ་སྐབས་དེ་འདྲའི་ཡག་པོ་ཅིག་ཟིན། དེ་འདྲའི་ཅིག་གང་དེ་སླེབས་དུས་གང་ཨ་ནི་how much can you give back? རེད་པ། ཁྱེད་རང་ཚོ་སློབ་གྲྭ་ཐོན་བྱས་ནས། That's a question that you can ask yourself. རེད་པ། དེ་ཡིན་ཙང་ད་སློབ་གྲྭ་དེ་རེད་པ། དེ་ལོ་50ཐམ་པ་འགྲོ་གི་ཡོད་རེད། 50ཐམ་པའི་ནང་ལ་ཨ་ནི་སྐུ་ལས་སྐྱོན་མཁན་མང་པོ་བྱུང་བ་རེད། 50ཐམ་པའི་ནང་ལ་དཀའ་ལས་རྒྱབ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 ་ད་དཔེ་ཡག་པོ་བྱུང་ཡོད་རེད་པ། ཡིན་ནའི་ཀུ་ཅི་ཀུ་ཅི་ཞུ་ཡ་ཅིག་ཡོད། ཡག་པོ་བྱུང་བ་རེད་ཟེར་ནས་བཞག་མ་བཞག་རོགས་གྱིས། ཡག་པོ་དེ་ད་དུང་ཤུགས་རྒྱབ་ནས་དེ་ལས་ལྷག་ཙམ་བྱེད་རེད་པ། ཨ་ནི་འདི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལ་དྭགས་ལ་ཡང་དངོས་གནས་སློབ་གྲྭ་མང་པོ་ཡོང་གི་འདུག་ཨང་ད། སློབ་གྲྭ་དེ་ཚོ་དེ་སློབ་གྲྭ་གསར་པ་འདྲ་མ་འདྲ་ཡོད་རེད། སློབ་གྲྭ་དེ་ཚོ་གང་ག་ལོག་དཀའ་ལས་བརྒྱབ། ཁོང་ཚོས་རྦད་དེ་བསླབ། ཤེས་ཡོན་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། ཤེས་ཡོན་གྱིས་མི་ལ་ཡ་རེད་པ་ཨིན་པ་ཝར་རིང་བྱེད་ཀྱི་ཡོད་རེད། མི་ལ་ཡ་ད་ཕ་མ་ཚོས་དངུལ་ག་ཚད་བཞག་ནས་དེ་ག་འདྲས་བྱེད་ཀྱི་ཡོད་མེད་ཤེས་མ་རེད། ཡིན་ནའི་སོ་སོ་སློབ་སྦྱོང་དེ་ཡོད་ན་དེ་སོ་སོ་མི་ཚེ་ཁོ་རང་སོ་སོ་འཁྱེར་འགྲོ་གི་རེད། སོ་སོའི་རེད། རེད་པ། བྱས་ཙང་གོ་སྐབས་ཡག་པོ་དེ་ཡོད་དུས་སྒང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གོ་སྐབས་ཡག་པོ་དེ་ཡོད་དུས་སྒང་འཕྲོ་བརླག་མ་བཏང་བ་བྱས། སློབ་གྲྭ་ཚོས་དེ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། སློབ་སྦྱོང་ཡག་པོ་བྱས་ན་ད་ག་ནང་བཞིན་གྱི་དགེ་རྒན་ཚོ་དང་དེའི་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཚོའི་ངོས་ནས་གོ་སྐབས་དེ་རྩ་ཆེན་པོ་རེད། རེད་པ། ང་ནི་ག་དུས་ནས་ངས་བསམ་གྱི་ཡོད། ང་ཡང་དཔེ་ཐུགས་རྗེ་གནང་། ངའི་མི་ཚེ་ནང་དཔེ་སྤུ་གུ་ཚོ་ཞབས་འདེགས་སྒྲུབ་ཞེ་པོ་ཅིག་བྱས་པ་རེད། མང་པོས་ལབ་ཀྱི་ཡོད་རེད་པ། ཡིན་ནའི་ང་ཚོ་དེ་བསམ་གྱི་མི་འདུག་ང་གོ་སྐབས་དེ་འདྲས་ཅིག་རག་པ་རྩ་ཆེན་པོ་རེད། གོ་སྐབས་དེ་རག་པ་ང་རའི་བསོད་བདེ་རེད་བསམ་གྱི་ཡོད། རེད་པ། ངས་བྱས་པ་ཡིན་ང་བསམ་གྱི་མི་འདུག་བྱེད་དགོས་རེད། མི་གང་ག་སོ་སོའི་མི་ཚེ་སྐྱེལ་དགོས་རེད་པ། མི་ཚེ་དེའི་ནང་ནས་སོ་སོ་གོ་ཆོད་པ་ཅིག་དང་ཕན་ཐོགས་པ་ཅིག་བྱུང་ཡོད་ན་ཡག་པོ་རེད། རེད་པ། དེ་ལས་ད་ལྟ་ཁྱེད་རང་ཚོ་ང་ཚོ་སྐྱིད་པོ་འདུག་ང་ཚོ་སྐྱིད་པོ་ཡོད་ས་ད་ད་ལོ་Year of Compassion། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ཐམ་པའི་90ཐམ་པ་ཆིབས་བསྒྱུར་གནང་ནས་ཨ་ནི་90ཐམ་ད་ཏ་རིག་6ཟླ་བ་7པའི་ཏ་རིག་6ནས་དུས་སང་ཟླ་བ་7པའི་ཏ་རིག་6བར་དུ་Year of Compassion། ཁྱེད་རང་ཚོ་སློབ་གྲྭ་འདི་རེད་པ། Year of Compassion རེད། རེད་པ། Year of Compassion ནང་ག་རེ་གནང་ཡ་ཡིན་པ། རེད་པ། ཕྱི་རྒྱལ་མི་ཚོ་དུ་ཕ་ཚེ་ཞག་ཁོང་ཚོས་Year of Compassion བྱེད་བར་ད། ཡིན་ནའི་as a school, as a team, as an organization, Year of Compassion, what are you going to do? རེད་པ། རེད་པ། དཔེར་ན་ང་སློབ་གྲྭ་ཕྱིན་ན་ད་ལོ་Year of Compassion རེད། ང་འཛིན་གྲྭ་གཅིག་ནང་ཡིན་ནའི་རེད་པ། སློབ་གྲྭ་ཁ་ཤས་ཀྱིས་རྒན་ལགས་ཀྱིས་མར་གསུངས་པ་དེ་མགོ་མ་ཚོས་པ་ཡིན་ན། རེད་པ། ངས་ཆ་ཚང་མགོ་ཚོས་པ་བྱས། སློབ་གྲྭ་གཅིག་གིས་མགོ་ཚོས་ཀྱི་མེད་ན་སློབ་གྲྭ་འདི་རེད་པ། མགོ་མ་ཚོས་པ་འདྲ། ངས་མགོ་ཕྱིན། ངས་མགོ་ཡར་རོགས་བྱས་བྱས་རྒན་ལགས་ཀྱིས་རེད་པ། མེཐ་སི་ཅིག་ལབ་ཡིན་ནའི་རེད། སའེན་སི་ཡིན་ནའི་རེད། ག་རེ་ཡིན་ནའི་ཨོ་དེ་ངས་ཁོ་རང་ལ་ཡ་ཡག་པོ་བྱས་ནས་ཨེགས་པི་ལེན་བྱས་དགོས། Because this is the year of compassion. That's compassion showing. རེད་པ། ཨ་ནི་དེ་ད་ལྟ་སློབ་གྲྭ་འདི་ནང་སོ་ཤལ་ཝོག་ཡོད་ན་མེད་ན་ཁ་ཞིག་རེད་པ། སོ་ཤལ་ཝོག་ཡོད་ན་རྒན་གསོ་ཁང་དེ་ཕྱིན། རེད་པ། བུ་མོ་ལྔ་དྲུག་ཙམ་མཉམ་པོ་ཕྱིན། ཕ་གིར་ཕྱིན་བྱས་རྒན་གསོ་ཁང་དབུ་འཛིན་དེ་ཞུས་བྱས་དུག་ལོག་དག་ཅིག་དང་འཁྲུ་ཡ་ཡོད་ན་སྡིག་ཅན་གཙང་པོའི་འཁྲིས་དེ་འཁྱེར་ཕྱིན་ནི་རེད། དེ་བ་ཕྱིན་ཆུ་སྦས་སྦས་ས་ཅིག་ལ་འཁྱེར་ཕྱིན་བྱས་བདུན་ཕྲག་གཅིག་ཐེངས་མ་རེ་རེ་རྒན་གོག་ཚོས་འཁྲུ་མ་ཐུབ་མཁན་རྒན་གོག་ཚོས་དུག་ལོག་སྡིག་ཅན་འཁྲུས་ཉི་མའི་དཀྱིལ་སྐམ་ཕ་གིར་ཐབ་རྩིག་བརྒྱབ་ཕར་བསྐྱལ་བ་ཡིན་ན། That's compassion. Compassion ཟེར་དུས་གང་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཡ་གང་ཡང་མི་འདུག་ག་རེད་པ། དེར་ངས་གུང་སེང་འདི་ངས་ཕྱིན་བྱས་མ་བྱན་ལགས་ལ་མ་བྱན་ལགས་ཕ་གིའི་ཐབ་ཚང་ནང་ཕྱིན་བྱས་ངས་རོགས་ག་རེ་བྱེད་ཐུབ་ཀྱི་འདུག་ཞོག་ཁོག་པགས་པ་བཤུ་ཡ་ཡིན་ནའི་རེད། ཨ་ནི་རེད་པ། གོང་ལ་བུ་པགས་པ་བཤུ་ཡ་ཡིན་ནའི་རེད། འདི་འདྲས་ཅིག་ག་རེ་བྱེད་ཡ་འདུག་ཡང་མིན་ཕྱགས་མ་ཅིག་འཁྱེར་བྱས་ཕ་གིའི་རེད་པ། ཐབ་ཚང་སྡིག་ཅན་གང་ག་ལོག་གཙང་མ་ཡག་པོ་ཅིག་བཟོས་པ་ཡིན་ནའི། That's an act of kindness. རེད་པ། ཆུང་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 ཆེན་པོ་ལ་དགོས་ཀྱི་མ་རེད། རེད་པ། ཆུང་ཆུང་དེ་ཆུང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 ་གིས་ཆེན་པོ་བཟོ་དགོས་པ་རེད། རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཁྱེད་རང་ཚོ་དགོངས་པ་བཞེས་བྱས་རེད་པ། ཨ་ནི་Year of Compassion དེ་ག་རེ་བྱེད་ཡ་འདུག་དེ་ཅིག་གནང་ཐུབ་ན་ཡག་པོ་འདུག་ཨ། ད་ལོ་ད་དེའི་སྒང་ལ་ཤུགས་རྒྱག་དགོས་རེད། ག་རེ་ཟེར་ན་Year of Compassion ཡི་གེ་ཁ་སྐལ་བྲིས་ཁ་པར་ལ་དེ་འདྲའི་སྦྱར། ཨ་ནི་སྐུ་མདུན་དགུང་ལོ་90ཐམ་པ་ཕེབས་ཀྱི་རེད། ང་ཚོ་ཅིག་གོ་སྟོན་བྱེད་ཀྱི་ཡོད། ཡ་ཡ་སོ་སོའི་ངོས་ནས་དེ་ག་བཤད་དགོས་རྒྱུ་ཐིག་མེད་ན་ཆོ་ག་རེ་ཡོད་རེད། རེད་པ། བྱས་ཙང་དེའི་ཐོག་ནས་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཅི་དེ་དབུ་འཛིན་གསུངས་པ་ནང་བཞིན་རེད་པ། ང་ཡང་ཨ་ནི་སྐད་ཆ་དྲི་ཡ་འདྲ་ཡོད་ན་ཨ་ནི་བཀའ་འདྲི་གནང་རོགས་གནང་། ཨ་ནི་ངས་ལན་རྒྱབ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ་ཡོད་ན་ཕེབས་གནང་རོགས་གནང་། བཀའ་འདྲི་ཞུ། So mic not going to be བང་སྒྲིག་ནས་ཕེབས་དགོས་ཕེབས། གཅིག་ཞུ་གོ་གཅིག་ཚར་འགྲོ་གི་བ་འགྲོ། ཨ་མ་ལགས་ཀྱིས། ཨ་མ་ལགས། ངས་ཁྱེད་ཀྱི་བཀའ་འདྲི་ཞུ་ཡས་དེ་འདུག་ཨ་མ་ལགས་ཁྱེད་རང་གིས་ང་ཚོ་བོད་ཁྱིམ་ལ་རེ་བ་ཆེ་ཤོས་དེ་ག་རེ་ཡིན། རེ་བ་ཆེ་ཤོས་དེ་ག་རེ་ཡིན། བོད་ཁྱིམ་ལ་རེ་བ་ཆེ་ཤོས་དེ་ག་རེ་ཡིན་ནམ། བོད་ཁྱིམ་རེ་བ་ཆེ་ཤོས་དེ་མ་འོངས་བོད་ཀྱི་སོན་རྩ་དེ་བཅས་ལ་གསོ་དགོས་རེད། མ་འོངས་བོད་ཀྱི་སོན་རྩ་དེ་བཅས་ད་སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་རེ་བ་དེ་རེད་པ། ང་ཚོའི་རེ་བ་ཆེ་ཤོས་དེ་ད་སློབ་སྦྱོང་ཡག་པོ་བྱས། ཨ་ནི་མི་ཡག་པོ་བྱས། ཨ་ནི་དེ་ནས་སྐུ་མདུན་ནས་ག་དུས་ནས་སྔས་མ་ཡིན་ན་ཕྲུ་གུ་ཚོ་བཀའ་སློབ་གནང་དུས་གསུང་བཀའ་གནང་གི་རེད་ད། ཁྱེད་རང་ཚོ་སློབ་སྦྱོང་ག་ཚད་བྱེད་ཐུབ་དེ་བྱེད་དགོས་རེད། ག་རེ་བྱེད་ཀྱི་ནས་ག་ཚད་ཡར་འགྲོ་ཐུབ་ཐུབ་འགྲོ་དགོས་རེད་སློབ་སྦྱོང་གི་ཐོག་ལ། ད་ཡིན་ནའི་མཐའ་མ་མཐའ་མ་དེ་མི་ཡ་རབས་མི་ཡག་པོ་ཅིག་དགོས་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། བུ་ཕྲུག་ཁྱིམ་སྡེ་ག་དུས་ཕེབས་ཡིན་ནའི་རེད་པ། སློབ་སྦྱོང་གི་ཐོག་ལ་ཤུགས་རྒྱབ། ཤུགས་ག་ཚད་རྒྱབ་ཐུབ་ཐུབ་རྒྱབ། ག་ཚད་མཐོ་པོ་འགྲོ་ཐུབ་ཐུབ་རྒྱུགས། ཡིན་ནའི་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད། མི་ཡག་པོ་དེ་གལ་ཆེན་པོ་རེད། ལགས་འོང་། གཙོ་བོ་ཚོར་སྣང་བྱུང་། ག་རེ་ཟེར། ལ་དྭགས་ལ་ཕེབས་དུས་གཙོ་བོ་ཚོར་སྣང་ག་རེ་བྱུང་སོང་། ལ་དྭགས་ལ་ཡ་ག་རེ། ཨོ་ད་ག་རེ། ལ་དྭགས་ལ། ལ་དྭགས་ལ་ཆིབས་བསྒྱུར་གནང་བྱས་ནས་དམིགས་བསལ་གྱི་ལ་དྭགས་ལ་ཚོར་བ་ག་རེ་ཡོད་སོང་། ལ་དྭགས་ག་རེ་སྟབས་ག་རེ་མཐོང་སོང་ཟེར། ལ་ཚོར་བ། ཚོར་བ་ཨེ། ཚོར་བ། ད་ལ་དྭགས་རེད་པ། ལ་དྭགས་བོད་ཁྱིམ་ལ་ཕེབས་ནས་ཚོར་བ་ག་རེ་ཡོད་སོང་། བོད་ཁྱིམ་ཨེ། བོད་ཁྱིམ་ད་ང་སྔས་མ་ནས་རྟག་པར་ཡོང་གི་ཡོད། ང་75ངས་དང་པོ་དེ་དེ་ཡོང་བ་རེད་པ། ཨེ་དེ་ནས་ལོ་ལྟར་རེ་བཞིན་གོ་རེད། ཨ་ནི་རྒན་བསྟན་འཛིན་ལགས་སྐུ་ལས་བསྐྱོན་ཏེ་བཞུགས་པ་རེད། ཨ་ནི་ལོ་ལྟར་རེ་བཞིན་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་ཡིན་ནའི་རེད་པ། ངས་ཁྱེད་རང་ཚོར་ཞུ། དངོས་གནས་དྲང་པོ་དེ་རེད་པ། ཕྱི་ལོགས་ཀྱི་ཡར་རྒྱས་དེ་ང་གལ་ཆེན་པོ་བརྩི་གི་མེད། ནང་ལོགས་ཀྱི་ཡར་རྒྱས་དེ་གལ་ཆེ་ཤོས་དེ་རེད་ད། བྱས་ཙང་ཀ་ད་དེའི་ཐོག་ནས་ཡར་རྒྱས་དེ་ང་ཚོས་མཐོང་གི་མ་རེད་པ། ཁོ་ཁྱེད་རང་ཚོའི་སློབ་གྲྭ་ཟུར་པ་དང་ད་སློབ་གྲྭ་ནང་ལ་ཡ་ད་ཡར་རྒྱས་དེ་དགོས་རེད་པ། ད་དེ་མི་གིས་མཐོང་ཡག་ཅིག་མ་རེད། ད་ཕྱི་ལོགས་ཡར་རྒྱས་དེ་ང་ཚོས་མཐོང་མཐོང་རེད་པ། ཁང་པ་མང་པོ་བརྒྱབ་ཡོད་རེད་པ། མང་པོ་ཅིག་བྱེད་ཀྱི་ཡོད་རེད་པ། ཡིན་ནའི་དེ་ཆ་གང་ག་བེད་སྤྱོད་བཏང་ནས། གལ་ཆེ་ཤོས་དེ་རེད་པ། བྱས་ཙང་གང་ཅི་ཞུས་ན་ཞི་མི་ཡག་པོ་ཅིག་དང་སློབ་སྦྱོང་ཡག་པོ་བྱས་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་དེ་སུའི་ལག་པར་རག་ལས་འདུག་ཟེར་ན་ཁྱེད་རང་ཚོའི་ལག་པར། ང་ཚོས་བླུག་ཐུབ་ཀྱི་མ་རེད་པ། ད་དེ་སོ་སོ་སོའི་ལག་པར་རག་ལས་འདུག་ཨ། ཨ་ནི་སོ་སོས་གང་ཡོང་ཡོང་གནང་དགོས་རེད་ལགས་འོང་། ཨ་མ་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་ནི་ཨ་མ་ལགས་ཁྱེད་ཀྱིས་ད་བར་བུ་ཕྲུག་ང་ཚོ་ཆེད་ལ་དཀའ་ལས་མང་དག་ཅིག་དང་དཀའ་ལས་མང་དག་ཞིག་ལ་གདོང་ལེན་བྱས་ཡོད་རེད། དཀའ་ངལ་ལ་གདོང་ལེན་བྱེད་ཡ་ལ་ཐུགས་བསམ་གང་འདྲ་ཞིག་བྱས་ནས་ཁྱེར་ནས་བྱེད་དགོས་རེད། དཀའ་ངལ་ལ་གདོང་ལེན་ག་རེ་བྱེད་དགོས་རེད། དཀའ་ངལ་ལ་གདོང་ལེན་ཐབས་ཤེས་ག་འདྲ་གནང་ཡོད་ཟེར་ལབ་ཤོག་དཀའ་ངལ་ལ་གདོང་ལེན་བྱེད་ཡ་ལ་ཐུགས་བསམ་གང་འདྲ་ཞིག་ཁྱེར་ནས་བྱེད་དགོས་རེད། ཐུགས་བསམ། ཨོ། ད་དཀའ་ངལ་ཟེར་མཁན་དེ་མིའི་མི་ཚེ་ནང་ཡོང་ཡོང་རེད་པ། གང་ག་ལོག་ཏག་ཏག་འགྲོ་གི་མ་རེད་པ། དཀའ་ངལ་ཡ་གདོང་ལེན་ཡག་ཤོས་དེ་ག་འདྲས་སེ་བྱེད་དགོས་ཀྱི་འདུག་ཟེར་ན། དཀའ་ངལ་ཡ་དཀའ་ངལ་དེ་མ་བརྩིས་པ་བྱས། དེ་ལ་ཡ་ཐབས་ཤེས་འཚོལ་བྱས་ནས་དེ་ནས་ཨ་ནི་ད་དུང་གཡོལ་ཐུབ་ཡ་ག་རེ་བྱེད། གཡོལ་ཟེར་ནའི་འགྲིག་མ་རེད། དེ་ལ་ཡ་གདོང་ལེན་ག་འདྲས་སེ་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་ཀྱི་འདུག་ཨ། སོ་སོ་སོ་སོའི་བསམ་བློ་བཏང་། སོ་སོའི་བསམ་བློའི་ནང་ལ་ཡ་ཨ་ནི་ཨོ་འདི་བྱས་ན་ཡག་པོ་འདུག་ཕ་གི་བྱས་ན་ཡག་པོ་འདུག་འདི་དེ་འདྲས་བྱུང་བ་རེད་དེ། ད་འདི་མ་ཡོང་ཡ་ཡིན་ནའི་རེད། འདི་བཀག་ཡ་ཡིན་ནའི་རེད། མཇུག་མ་ཡང་མེད་ན་འདི་ལ་ཡ་ད་ག་རེ་ཟེར་དགོས་རེད། གདོང་ལེན་བྱེད་ཡ་དེ་འདྲས་ཅིག་བྱེད་དགོས། སོ་སོའི་བསམ་བློ་བཏང་ནས་བྱེད་དགོས་འདུག་ཨ། ཨ་ནི་དཀའ་ངལ་ག་རེ་ཡོད་ནའི་ང་ནི་ག་དུས་ཡིན་ནའི་བུ་ཕྲུག་ཁྱིམ་སྡེ་ནང་དཀའ་ངལ་ཟེར་ནའི་ད་ཅིག་བྱེད་དགོས་ཡ་ལས་ཀ་འདི་རེད་པ་ད། ཨ་ནི་ལས་ཀ་མང་ཆེ་ནི་It's a challenge in life. དཀའ་ངལ་ཟེར་མཁན་དེ་ཅེ་ལེན་ཇི་རེད་བསམ་གི། ཨ་ནི་དཀའ་ངལ་ཟེར་མཁན་དེ་མིའི་མི་ཚེ་ནང་ལ་མིའི་མི་ཚེ་ཟེར་མཁན་དེ་ཁ་ཐུག་འགྲོ་གི་མ་རེད་པ། ག་དུས་ཡིན་ནའི་up and down ཡོང་གི་རེད་པ། That's samsara རེད་པ། ལས་མ་ཐག་འདི་རེད་པ། བྱས་ཙང་ད་དེ་ཡོང་གི་རེད། ད་དེ་ལ་ཡ་གདོང་ལེན་ག་འདྲས་བྱས་མ་བྱས་མི་སོ་སོ་སོའི་སྒང་ལ་རག་ལས་འདུག་ཨ། ཨ་ནི་སོ་སོ་གཙོ་བོ་དེ་ག་རེ་སྒང་ཐུག་འདུག་ཟེར་ན་བསམ་བློ་བཏང་ཕྱོགས་སྒང་ཐུག་འདུག་ཨ། རེད་པ། དཀའ་ངལ་ཅིག་ཡོད་ན་ཨོ་དཀའ་ངལ་དེ་ཞིག་ད་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བྱས་བྱས་ནས་རྦད་དེའི་སྐོར་ལ་སེམས་ཁྲལ་བྱས་ནས་བསྡད་པ་ཡིན་ན་སོ་སོ་སྡུག་གྱོང་རེད་པ། དེ་ལས་ད་ཨོ་དེ་འདྲའི་དཀའ་ངལ་ཅིག་འདུག་ད་དེ་ད་མེད་པ་བཟོ་ནའི་རེད། དེ་ག་རེ་ཟེར་རེད། གཡོལ་ཡ་གཡོལ་ནའི་རྦད་གཡོལ་ནའི་འགྲིག་ད་དེ་ག་རེ་བྱེད་དགོས་འདུག་ཟེར་ན་མི་ལ་ཡ་སྐད་ཆ་དྲིས། དེ་འདྲས་བྱུང་སོང་། དེ་འདྲས་བྱུང་བ་ཡིན་ན་ད་ག་རེ་བྱེད་དགོས་འདུག་ཨ་ནི་ང་རའི་མི་ཚེའི་ནང་རེད་པ། དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ད་ཚོགས་པ་གཅིག་སྒང་བསྡད་ཀྱི་ཡོད་ན། དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ལས་ཀ་བྱེད་མཁན་དེ་གཅིག་བར་དུ་མ་འཆམ་པ་ཡིན་ན་དེ་དཀའ་ངལ་ཆེ་ཤོས་དེ་རེད། འོ། ག་རེ་ཟེར་ན། མི་ཟེར་མཁན་དེ་འདོད་པ་འདྲ་མ་འདྲ་ཡོད་རེད་པ། ཨ་ནི་མི་གང་གའི་འདོད་པ་ཁེངས་ཡ་ཡོད་མ་རེད་པ། རེད་པ། སོ། ཨ་ནི་ཕྱི་རྒྱལ་གྱི་ཤེས་བརྩོན་ཅིག་ཡོད་རེད། རེད་པ། You cannot please all the people all the time. རེད་པ། ཅིག་ཡོད་རེད། ད་ང་བརྗེད་བཞག་མ་ཤེས། རེད་པ། དེ་པི་ལིས་གང་ལོག་རྟག་པར་པི་ལིས་བྱེད་ཐུབ་མ་རེད། ད་ཡིན་ནའི་སོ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 འི་ཨ་ནི་ཚོད་རག་ཐིག་ཐིག་པ་བྱས་བྱས་ཨ་ནི་འགྲོ་རྒྱུ་རེད་ཟེར་ཡ་ཅིག་ཡོད་རེད། ད་ག་རེད། ཐུགས་རྗེ་གནང་། ཨ་ནི་མིའི་བར་དུ་དཀའ་ངལ་དེ་ག་རེ་བྱེད་དགོས་འདུག་ཟེར་ན། ཌིས་ཀ་ཤན། ཌའི་ལོག་ཟེར་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་ཌའི་ལོག་བྱེད་མི་འདུག་ཨ། རེད་བ། ང་ཚོའི་སྤྱི་ཚོགས་དེ་ཏོག་ཙམ་སྤྱི་ཚོགས་ཁོ་རང་ཆུང་ཆུང་ཡིན་ཙང་བྱས་པ་དང་། རྒྱབ་ལོགས་བཤད་ཡག་མང་པོ་བྱས། མདུན་དེ་དོན་ཅན་བཤད་ཐུབ་མི་འདུག་ཨ། བྱས་ཙང་འདི་འདྲའི་ཐོག་ནས་དཀའ་ངལ་ཡོང་གི་འདུག་ཨ། བྱས་ཙང་དཀའ་ངལ་ཡོང་བ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། མི་ཟེར་མཁན་དེ་བསམ་ཚུལ་འདྲ་མ་འདྲ་ཡོང་གི་རེད་པ། ཨ་ནི་བསམ་ཚུལ་དེ་ནི་མི་སོ་སོ་སོ་མི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ང་ཚོའི་བོད་པའི་མི་མང་ཚོ་དམངས་གཙོ་ནང་ཡོད་རེད། དམངས་གཙོའི་ཐོག་ནས་མི་གང་ག་སོ་སོ་སོའི་བསམ་བློ་བཏང་ཕྱོགས། སོ་སོ་སོའི་ལྟ་བ་འཁྱེར་ཡ་དེ་བྱས་གང་ག་རང་དབང་དེ་ཡོད་རེད་པ། དམངས་གཙོའི་ནང་ད་རང་དབང་དེ་ཡོད་རེད། རང་དབང་དེ་ཡོད་རེད་ཟེར་བྱས་བྱས་ཙང་ག་དེ་ག་རེ་ལབ་དགོས་རེད་ད། རང་དབང་ཡོད་རེད་དེ། རང་དབང་དེའི་ཐོག་ནས་རྦད་རེད་པ། ཡ་སྐད་ཆ་ཡར་སྐྱེལ་མར་སྐྱེལ་ཨ་ནི་གང་ལོག་དཀྲུག་བཞག་ན་འགྲིག་མི་འདུག་ཨ། མ་དཀྲུག་བྱས་བྱས་སོ་སོའི་བསམ་ཚུལ་དེ་ལབ་ཐུབ་པ། ཕུལ་བྱུང་བསམ་ཚུལ་ཉན་ཐུབ་པ། ཨ་ནི་དེ་གཉིས་གཉིས་བར་དུ་དེ་མི་ཊིང་གྷ་རའུན་ཌི་ཅིག་སླེབས་ཐུབ་ཡ་དེ་གལ་ཆེན་པོ་འདུག་ཨ། བྱས་ཙང་གི་སློབ་སྦྱོང་ཡོད་མཁན་དངོས་གནས་དྲང་གནས་དེང་གི་སློབ་སྦྱོང་གནས་ཚད་མཐོ་པོ། གནས་ཚད་མཐོ་པོ་སླེབས་པ་བསམ་བློ་བཏང་ཐུབ་མཁན་ད་དེ་through dialogue། མ་གཞི་United Nations ལོ་ཁ་ཤས་ཅིག་སྔོན་ལོ་10འི་རིང་Years of Dialogues ལབ་རེད་པ། ཌའི་ལོག་བྱས་བྱས་ཌིས་པིའུཊ་ག་རེ་ཡོད་ནའི་through dialogue སེ་ཊལ་བྱེད་དགོས་རེད། ད་ང་ཚོའི་སྤྱི་ཚོགས་ནང་གང་ཞིག་ཌའི་ལོག་དེ་བྱེད་ཐུབ་མི་འདུག་ཨ། ད་སློབ་སྦྱོང་ཡོད་པ་ཚོས་དངོས་གནས་བྱས་ན་ཌའི་ལོག་བྱེད་ཐུབ་ཅིག་དགོས་འདུག་ཨ། སོ་སོའི་བསམ་ཚུལ་དེ་བཤད། དེ་ཅུང་དེ་ཉན། ཨ་ནི་བར་དུ་དེ་ཕར་ཚུར་བཤད་རེས་ཐུབ། བྱས་ཙང་སློབ་གྲྭའི་ནང་ཌི་བེ་ཊི་དང་ཇི་ལྟར་བྱེད་ཡ་གལ་ཆེན་པོ་འདུག་ཨ། རེད་པ། ལྟ་བ་གཉིས་ཀྱིས་དེ་ཅུང་ནས་དེ་བྱས། དེ་ཅུང་ནས་དེ་བྱས། ཨ་ནི་དེ་ཚོས་བཤད། ཨ་ནི་གང་གས་ཉན། ཨ་ནི་ཁ་གི་ཁ་གི་དེ་བྱེད་ཡ་ཡག་པོ་འདུག་ཨ། Debating is very good. ལགས། Makes you think. ཨ་ནི་གཞན་དག་ཡོད་པའི་ཀུ་སི་ཅན་མི་འདུག་གས། ལོ་ལོ་སུ་གྲོན་འགྲིག་པ། ཐུགས་རྗེ་གནང་། འདུག་སེ་ནས་ད་རེས་ཀྱི་ཨ་མ་ལགས་ཀྱིས་ཆིབས་བསྒྱུར་གནང་བ་ལ་ཨ་ནི་སླར་ཡང་ཨ་མ་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། ཨ་ནི་ཨ་མ་ལགས་དམིགས་བསལ་གྱི་ལྔ་མཆོད་ཀྱི་སྐོར་ནས་ཆིབས་བསྒྱུར་གནང་བ་ལ།